ན་ད། ཨེ་ཐ་གོ་ཡིན་ད། དེ་ནི་མ་མཚམས་མེད་ཟ་བོ་ད་ཨེ་ཐ་མོ་ཡིན་ད། རེད། རྟོགས་པ་དོན་མཐུན་དང་མི་མཐུན་འཇམ་པོ་རེད། རེད། འོ་རེད། དོན་མཐུན་ལ་མ་རེད། རྟོག་བཅས་རྟོག་མེད་འཇམ་པོ་རེད་ད་ནི། སྣང་འགྱུར་རྟོག་པ་དང་དོན་འགྱུར་རྟོག་པ། སྣང་འགྱུར་རྟོག་པ་དོན་འགྱུར་རྟོག་པ་འཇམ་པོ་རེད། འོ་རེད། རྟོག་པ་དོན་མཐུན་དང་མི་མཐུན་དེ་ཙམ་དེ་རེད། རེད། ད་ཆུ་འདི་མགོ་ནས་ད་གཙོ་བོ་སྒྲ་སྤྱི་དང་དོན་སྤྱི་འཛིན་ཚུལ། རྟོག་པ་ཆི་ཟིག་ག་ཟེར་ན། དེ་མིན་དེ་སྐོར་ཆུ་ཅིག་མང་ང་ཟིག་བཤད་དང་། སེམས་སེམས་བྱུང་གི་སྐོར་འདི་ཅང་པོ་མང་ང་ཟིག་བཤད་དང་ཟིག་ད་སྤྱིར་གི་རྟོག་པ་ཡིན་གྱི་ན། ཆི་ཟིག་དགོས་ཀྱི་རེད། འཁྲུལ་ཤེས་ཟིག་དགོས་ད་གོ་ག་འོ་ཞེས་འཛིན་འཇོག་དེ་རེད། ད་འཁྲུལ་ཤེས་ཟིག་དགོས། རྟོག་པ་ཡིན་འདུག་གི་ནི་འཁྲུལ་ཤེས་ཟིག་འོན་ཀྱང་འཛིན་སྟངས་ཅི་ཡོད་གི་རྟོག་པ་ཡིན་ན་གོ་ག་འོ་ད་རང་ངོ་རང་འཛིན་རྟོག་པ་ལྟ་བུ་ཡིན་གྱི་ན་འཛིན་སྟངས་ཅི་ཡིན་མེད་གི་མོ་རེད། དེ་ཁེ་རེ་ད་གི་ཆི་གི་ད་གི་ད་སྒྲ་དོན་གང་རུང་གི་སྒོ་གི་འཛིན་དགོས་ནོ་མ་གཏོགས། དོན་དམ་པའི་ད་གི་འཛིན་སྟངས་ཅི་ཡོད་དུ་ཡོད་པ་ཟིག་མ་ར། འོ་ད་དེ་མི་ཟེར། ད་དག་པོ་ཞིག་གི་འདུག་དགོས་ཀྱི་དེ་མི་ཟེར། ད་གི་རྟོག་པ་ལ་དབྱེ་བ་འབྱེད་ཚུལ་གི་སྟེང་ནས། མིང་སྦྱོར་རྟོག་པ་དོན་སྦྱོར་རྟོག་པ་གཉིས་སུ་དབྱེ་བ། རྟོག་པ་དོན་མཐུན་དང་དོན་མི་མཐུན་གཉིས་སུ་དབྱེ་བ། ཐོས་བསམ་སྒོམ་གསུམ་གྱི་རྟོག་པ་གསུམ་དུ་དབྱེ་བ། འོ་དེ་མི་ཟིག་གི་དབྱེ་བ་འབྱེད་ཚུལ་ཆ་ཙིག་ཡོད། དེའི་ནང་གི་དང་པོ་མ་བོ་མིང་སྦྱོར་རྟོག་པ་དེ་ར་ད་གི་དོན་སྦྱོར་རྟོག་པ་གཉིས་སུ་དབྱེ་ཚུལ་དེ་རེད། དེའི་ནང་གི་མིང་སྦྱོར་རྟོག་པ་ནི། བརྡ་དུས་ཀྱི་དོན་དང་ཐ་སྙད་དུས་ཀྱི་མིང་སྦྱར་ནས་འཛིན་པའི་ཞེན་རིག་ཟེར། མིང་སྦྱོར་རྟོག་པའི་མཚན་ཉིད་ཟེར་གོ་གི། ད་དེ་མཚན་གཞི་དཔེ་བརྗོད་ནི་འགྲོ་འཇོག་འཇོག་ཆི་ཟིག་རེད་ཟེར་གྱི་ན། ལྟོ་ལྡིར་བ་བུམ་པའོ་སྙམ་དུ་འཛིན་པའི་རྟོག་པ་ལྟ་བུ། འོ་ད་དེར་སེམས་ནས་ཨ་ཆོ་གི་ད་གི། འདི་མིང་སྦྱོར་རྟོག་པ་ཟེར་ཅེས་པོ་མིང་དུ་ངེས་དགོས་གི། ད་དཔེར་འཇོག་རྒྱུ་ན། བུམ་པ་དུ་མ་ངེས་པའི་མྱི་ཟིག་ག་མིང་སྦྱོར་རྟོག་པ་དུ་ཅི་ས་མི་འཇོག་གི་གོ་ག་བུམ་པ་དུ་ཤེས་ནས། དེ་མི་ཟིག་གི་སེམས་ཟིག་ག་ད་ཆི་ཟིག་རེད་ཟེར་གྱི་ན། འོ་ད། ལྟོ་ལྡིར་བ་དུ་ད་བུམ་པ་ཡིན་ཐ་བསམ་མི་འཛིན་རྒྱུ། དེ་ལྟ་བུ་ཡིན་གྱི་ན་དེ་མྱིང་ང་མིང་སྦྱོར་རྟོག་པ་དུ་ཟེར་གི། མཚན་གཞི་ནི་ལྟོ་ལྡིར་བ་བུམ་པའོ་སྙམ་པའི་རྟོག་པ་ལྟ་བུ། འདི་དང་སྒྲ་དོན་འདྲེས་པར་འཛིན་པའི་རྟོག་པ་གཉིས་དོན་གཅིག་ཟེར། འདི་སྒྲ་དོན་འདྲེས་པར་འཛིན་པ། སྒྲ་དོན་འདྲེས་རུང་དུ་འཛིན་པ་ཟེར་ནོ་དང་སྒྲ་དོན་འདྲེས་པར་འཛིན་པ་ཟེར་ནོ་གཉིས་ཀ་ཙི་གེ་ཟིག་མི་འདྲ་གི། གོ་གི། སྒྲ་དོན་འདྲེས་པར་འཛིན་པ། རྟོག་པ་ཡིན་གྱི་ན་རྟོག་པ་ཁུར་གི་མཚན་ཉིད་ལ་ཆི་ཟིག་ཟེར་ནི་རེད་ཟེར་གྱི་ན། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དུ་ཟེར་ནི་རེད་མོ་ར། སྒྲ་དོན་འདྲེས་རུང་འཛིན། ད་འདི་ལྷག་པར་དུ་ཆུ་ད་གི་ཀུན་མཁྱེན་འཇམ་དབྱངས་བཞད་པ་གི་ཡིག་ཆ་ཚང་མ་གི་ནང་ན་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཟེར་ཡོད་ནི་གོ་ག་འདྲེས་པར་འཛིན་པ་ཟེར་ནོ་འདི་ཙི་གེ་ཟིག་དགག་པ་བརྒྱབ་ཏུ་ཡོད་ནི། འདི་ལྟ་བུ་ཡིན་གྱི་ན་ལྟོ་ལྡིར་བ་བུམ་པའོ་སྙམ་དུ་འཛིན་པའི་རྟོག་པ་ཡིན་གྱི་ན། སྒྲ་སྤྱི་དོན་སྤྱི་གཉིས་ཀ་ཁར་གྱི་འོག་གི་འདྲེས་འཛིན་དགོས། དེའི་རྒྱུ་མཚན་གྱིས་འདྲེས་པར་འཛིན་པ། འདྲེས་རུང་ཡིན་མི་དགོས་གོ་གི། དེ་ཟེར་བྱ་བའི་རྒྱུ་མཚན་དེ་གི་ནི་འདྲེས་པར་འཛིན་པའི་རྟོག་པ་གཉིས་དོན་གཅིག་དོན་སྦྱོར་རྟོག་པ་ཡིན་གྱི་ན། དོན་ལ་མིང་གི་ཐ་སྙད་མ་སྦྱར་བར་འཛིན་པའི་རྟོག་པ་ལྟ་བུ། དོན་དུ་ཤེས་དོ་ནི། དོན་དམ་པའི་ཆི་ཟིག་རེད་ཟེར་གྱི་ན། ཆུ་དོན་དུ་ཤེས་ནས། ད་ཧར་འདེད་ཀྱི་ན་མིང་དེ་ད་རུང་ངེས་ཆ་མ་སོང་ནི། དེ་མི་ཟིག་གི་མྱིང་ང་ད་དོན་སྦྱོར་རྟོག་པ་ཟེར། དོན་ལ་མིང་གི་ཐ་སྙད་མ་སྦྱར་བར་འཛིན་པའི་རྟོག་པ་དེ་དོན་སྦྱོར་རྟོག་པའི་མཚན་ཉིད། མཚན་གཞི་ནི། སྐྱེས་བུ་རྟ་ཞོན་པ་འདི་སུ་ཞིག་ཡིན་ནོ་སྙམ་དུ་འཛིན་པའི་རྟོག་པ་ལྟ་བུ། ད་ག་ན་སྐྱེས་བུ་ཟིག་གི་རྟ་ཞོན་ནས་འཇུག་གོ་རྒྱུ་ཟིག་གི། རྟ་ཞོན་འདོད་ནོ་གན་སུ་ཡིན་མ་ཤེས་ནི་རེད་ད། སྐྱེས་བུ་རྟ་ཞོན་འདོད་ནོ་འདི་སུ་ཟིག་ཡིན་ན་བསམ་ནས། དེ་ཧ་ནས་ད་དཔེར་འཇོག་རྒྱུ་ན་དོན་གྲུབ་རེད་བསམ་བཏང་དུས་ད་སོ། ཧར་འདི་རྒྱུ་ན་དེ་མིང་སྦྱོར་རྟོག་པ་གི་ལོག་སོང་ཟེར་ཡ། དེ་གི་ལོག་སོང་ཟེར། ད་ག་ད་འདི་ནས་དེ་མ་ཤེས་ཡོད་ནོ་དེ་མྱིང་ང་ད་དོན་སྦྱོར་རྟོག་པ་དེ་ཟེར། རྟོག་པ་དེ་ལ་དབྱེ་བ་འབྱེད་ཚུལ་དེ་མི་ཟེར། ད་ག་ད། རྟོག་པ་དོན་མཐུན་དང་དོན་མི་མཐུན་གྱི་ནང་གི་རྟོག་པ་དོན་མཐུན། ད་འདི་དག་གོ་ཆེ་བོ་མང་ང་བཞག་གི་ད་ནི། རྟོག་པ་དོན་མཐུན་ད་ར་དོན་མི་མཐུན་གཉིས་ཀ་མང་ང་བཞག་གི་ད་ནི། རང་ཡུལ་ཡོད་པའི་རྟོག་པ་དེ་རྟོག་པ་དོན་མཐུན་གྱི་མཚན་ཉིད་ཟེར། ད་ཧར་འཛིན་གྱི་ན་རང་གི་འཛིན་སྟངས་ཀྱི་ཡུལ། ད་འདི་གི་རང་ཡུལ་ཟེར་གོ་ནོ་དེ་དེ་གོ་གོ་གི། རང་གི་འཛིན་སྟངས་ཀྱི་ཡུལ་དུ་ཡོད་འདིའི་རྟོག་པ་ཟིག་གི་མྱིང་ང་རྟོག་པ་དོན་མཐུན་དུ་ཟེར་གི། དཔེར་ན་བུམ་འཛིན་རྟོག་པ་ལྟ་བུ། བུམ་པ་འཛིན་པའི་རྟོག་པ་ལྟ་བུ་ཡིན་གྱི་ན་རང་གི་འཛིན་སྟངས་ཀྱི་ཡུལ་བུམ་པ་དུ་ཡོད་གི་རེད་ཡ། དེའི་མྱིང་ང་ད་ཆི་ཟེར་གི་ཟེར་གྱི་ན། སྤྱི་བོའི་རྟོག་པ་དོན་མཐུན་ཟེར། རང་ཡུལ་མེད་པའི་རྟོག་པ་དེ་རྟོག་པ་དོན་མི་མཐུན་གྱི་མཚན་ཉིད། མཚན་གཞི་ནི་རི་བོང་རྭ་འཛིན་རྟོག་པ་ལྟ་བུ། རི་བོང་རྭ་འཛིན་རྟོག་པ་ལྟ་བུ་ཡིན་གྱི་ན་དེའི་འཛིན་སྟངས་ཀྱི་ཡུལ་དུ་མེད་གི་ད། དེ་འཁྲུལ་རེ་འཛིན་དགོས། སྐབས་འདིའི་རང་ཡུལ་ནི་སྣང་ཡུལ་ཙམ་ལ་བྱེད་པ་མིན་པར། གཟུང་བྱའི་ཡུལ་ལ་བྱེད་དགོས་པས་བུམ་འཛིན་རྟོག་པའི་རང་ཡུལ་ནི་ད་གཟུང་བྱའི་ཡུལ་ཡིན་ན་འཛིན་སྟངས་ཀྱི་ཡུལ་ཡིན་དགོས་གི་མོ་རེད། ཨོ་ཡ། འདི་ད་གི་འདི་ཟེར་དགོས་ཁ་རེད་འདྲ་ཟེར། འདི་ངོ་ན་གཟུང་བྱའི་ཡུལ་དུ་ཟེར་གོ་གི་ད་འདི་ཅི་བོ་ད་གི་གཟུང་བྱའི་ཡུལ་དུ་ཟེར་དགོས་ཁ་རེད་འདྲ་ཟེར། གོ་གི། དཔེ་འཇོག་རྒྱུ་ན་ད་གི་འདི་ཅི་བོ་ད་གི་བྱ་ཚིག་གི་སྒོ་ནས་འཇོག་ཚུལ་ལྟར་ཡིན་རྒྱུ་ན། གཟུང་བྱ་འཛིན་བྱེད་དུ་བཟུང་ཟིན་བཟུང་ཞིག་ཏུ་ཟེར་གི་མོ་རེད། དེ་ཡིན་རྒྱུ་ན་འདི་གཟུང་བྱའི་ཡུལ་དུ་ཟེར་དགོས་ཁ་རེད་འདྲ་ཟེར། ད་ཡིན་རྒྱུ་འདི་འཛིན་སྟངས་ཀྱི་ཡུལ་ད་གོ་དགོས་ནི་རེད། བུམ་འཛིན་རྟོག་པའི་རང་ཡུལ་ནི་བུམ་པ་དང་། རི་བོང་རྭ་འཛིན་རྟོག་པའི་གཟུང་ཡུལ་ནི། གཟུང་ཡུལ་ནི་རི་བོང་རྭ་ཡིན་པས་སྔ་མ་བློ་དོན་མཐུན་དང་ཕྱི་མ་བློ་དོན་མི་མཐུན་དུ་སོང་བའི་ཕྱིར། ད་ལྟར་ཡང་འདི་བཞིན་ན་བློ་དོན་མཐུན་དང་དོན་མི་མཐུན་ཡིན་ཅེས་པོ་དེ་རང་གི་འཛིན་སྟངས་ཀྱི་ཡུལ་དུ་ཡོད་མེད་ཀྱི་སྟེང་ནས་འཇོག་གོ་གི། ད་ལྟ་ཡི་དང་དུ་དུ་གསལ་ཏོ། གསུམ་པ་ཐོས་བསམ་སྒོམ་གསུམ་གྱིས་རྟོགས་པ་ནི། སྒྲ་སྤྱི་ཙམ་གྱི་སྒོ་ནས་ངེས་པ་རྙེད་པའི་གཞན་རིག་དེ། ཐོས་བྱུང་དུ་གྱུར་པའི་རྟོག་པའི་མཚན་ཉིད། ད་ཆུ་འདི་ཐོས་བསམ་སྒོམ་གསུམ་པོ་ད་ར་ཐོས་བྱུང་བསམ་བྱུང་སྒོམ་བྱུང་ཆེ་བོ་ཙི་གེ་མི་འདྲ། ཨ་གོ་གི། ཧར་འདེད་རྒྱུ་ན་ཐོས་པ་ཡིས། ད་ཅི་ཟེར་ཟེར་རྒྱུ་ན་ཐོས་བྱུང་གི་རྟོག་པ་དེ་སྐྱེ་དགོས། ཐོས་པ་ལས་བྱུང་བའི་རྟོག་པ་དེ་སྐྱེ་དགོས། ཨ་གོ་གི། ཐོས་པ་ཡིན་ནོ་ད་སློབ་གཉེར་ཡིན་ནོ་དེ་མོ་ཨ་གོ་གི་མོ་རེད། ཨ་ད་འདི་གི་བཤད་གོ་ནོ་ཆི་ཟིག་རེད་ཟེར་རྒྱུ་ན་སྒྲ་སྤྱི་ཙམ་གྱི་སྒོ་ནས་ངེས་པ་རྙེད་པའི་གཞན་རིག་དེ། ཐོས་བྱུང་དུ་གྱུར་པའི་རྟོག་པའི་མཚན་ཉིད། མཚན་གཞི་ནི་བྱས་པ་ལ་སོགས་པའི་རྒྱུ་མཚན་གཏན་ལ་མ་ཕེབས་པར། བུམ་པ་མི་རྟག་པར་རྟོགས་པའི་བློ་ལྟ་བུ། ད་བྱས་པ་ལ་སོགས་པའི་རྒྱུ་མཚན་གྱི་སྒོ་ནས་ངེས་པ་མ་རྙེད་ནི་རེད་ཡ། ད་མ་རྙེད་ད་ད་སེམས་མ། བུམ་པ་མི་རྟག་པ་ཡིན་ནོ་རྟོགས་སོང་ནོ་བློ་ལྟ་བུ། དེ་མོ་ཟིག་གི་མྱིང་ང་ཆི་ཟིག་རེད་ཟེར་རྒྱུ་ན་ཐོས་བྱུང་དུ་གྱུར་པའི་རྟོག་པ་དེ་ཟེར་གོ། ཐོས་བྱུང་གི་དོན་ལ་བསམ་ནས་ཚད་མས་ངེས་པ་རྙེད་པའི་ཐོས་བྱུང་གི་དོན་དེ་འདང་རྒྱབ་རྒྱབ་བས། དེ་ཡིས་ད་དེའི་དོན་ལ་འདང་རྒྱབ་བས་བསམ་མས། དེ་ཡིས་ད་ཚད་མས་ངེས་པ་རྙེད་པའི་གཞན་རིག་དེ་བསམ་བྱུང་དུ་གྱུར་པའི་རྟོག་པའི་མཚན་ཉིད། མཚན་གཞི་ནི་རྟགས་དང་གཏན་ཚིགས་ལ་བརྟེན་ནས་སྒྲ་མི་རྟག་པར་ངེས་པ་རྙེད་པའི་རྗེས་དཔག་ཚད་མ་ལྟ་བུ། ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྦྱོར་བ་ལྟ་བུ་ཡོད་གི་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དུས་ད་སོ་བྱས་པ་རྟགས་བཀོད་བཏང་དུས་ད་སོ་མི་རྟག་པ་ངེས་པ་རྙེད་སོང་ཟེར་ཡ། རྟགས་དང་རྒྱུ་མཚན་ལ་བརྟེན་ནས་ངེས་པ་རྙེད་དེ། ད་གོང་གི་ཐོས་བྱུང་གི་གྱུར་པའི་དོན་དེ་ཕྱིར་ར་འདང་རྒྱབ་བས། དེ་ག་ད་བསམ་བྱུང་གི་རྟོག་པ་དེ་སྐྱེས་ནི་ཡིན་དགོས་གི། ད་རྒྱུ་མཚན་འདི་མོ་ཟེར། མཚན་གཞི་ནི་རྟགས་དང་གཏན་ཚིགས་ལ་བརྟེན་ནས་སྒྲ་མི་རྟག་པར་ངེས་པ་རྙེད་པའི་རྗེས་དཔག་ཚད་མ་ལྟ་བུ། དེ་ཆི་མོ་ཟིག་ཡིན་དགོས་ནི་རེད་ཟེར་གྱི་ན་ད་གི་དེ་མོ་ཟིག་ཡིན་དགོས་ནི་རེད། ད་དཔེར་འཇོག་རྒྱུ་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་རྟོགས་པ་ལྟ་བུ། ཨ་གོ་གི། བྱས་པ་གི་རྟགས་ལ་བརྟེན་ནས་སྒྲ་མི་རྟག་པར་རྟོགས། སྒྲ་མི་རྟག་པ་རེད་མོ། ཡིན་ནོ་ཆི་ཟིག་གི་རེད་ཟེར་གྱི་ན་སྒྲ་བྱས་པ་ཡིན་ནི་གི་རེད། བྱས་ཡིན་ན་མི་རྟག་པ་ཡིན་པས་ཁྱབ་གི། ད་གི་ད་ཆི་ཟིག་རེད་ཟེར་གྱི་ན། ཨ་ཆེ་བོ་ད་གི་སྒྲ་མི་རྟག་པ་རེད་བསམ་མས། མི་རྟག་པ་ངེས་པ་རྙེད་ནོ་དེ་མོ་ཟིག་གི་མྱིང་ང་ཆི་ཟིག་གོ་གི་ཟེར་གྱི་ན་བསམ་བྱུང་དུ་གྱུར་པའི་རྟོག་པ་ཟེར། བསམ་བྱུང་གི་དོན་ལ་ཡང་ཡང་འདྲིས་པར་བྱས་པའི་ཏིང་འཛིན་བརྟན་པོར་བསྡུས་པའི་གཞན་རིག་དེ། སྒོམ་བྱུང་དུ་གྱུར་པའི་རྟོག་པའི་མཚན་ཉིད། མཚན་གཞི་ནི་སྒོམ་སྟོབས་ཀྱིས་སྒྲ་མི་རྟག་པར་ངེས་པ་རྙེད་པའི་རྟོག་པ་ལྟ་བུ། ད་སྒོམ་སྒོམ་མས་སྒྲ་མི་རྟག་པ་ཡིན་ནོ་ཤེས་སོང་ནོ་ལྟ་བུ། ད་གོང་གི་ཐོས་བྱུང་དེ་ལས་བསམ་བྱུང་སྐྱེས། བསམ་བྱུང་དེ་བརྟེན་ནས་སྒོམ་སྒོམ་མས་མི་རྟག་པ་ངེས་པ་རྙེད་རྒྱུ་ག། ད་སྒྲ་ཁོ་ན་མིན་ན་མི་རྟག་པའི་དོན་ན་ངེས་པ་རྙེད་པ་ལྟ་བུ། འོ་དེའི་མྱིང་ང་ད་སྒོམ་བྱུང་ཟེར་གོ། མཚན་གཞི་ནི་སྒོམ་སྟོབས་ཀྱིས་སྒྲ་མི་རྟག་པར་ངེས་པ་རྙེད་པའི་རྟོག་པ་ལྟ་བུ། རྟོག་པ་ཐམས་ཅད་འཁྲུལ་ཤེས་ཡིན་ཏེ། དོན་སྤྱི་དོན་དུ་འཁྲུལ་ནས་འཛིན་པའི་བློ་ཡིན་པའི་ཕྱིར། ད་དོན་སྤྱི་དོན་དུ་འཁྲུལ་དགོས་ནི་རེད། དཔེར་འཇོག་རྒྱུ་ན། ཨ་ཆེ་བོ་སེམས་ཟིག་ག། མདུན་ཅོག་བཞིན་དུ་མེད་ནི་ཟིག་དཔེར་འཇོག་རྒྱུ་ན་བུམ་པ་ཟེར་དུས་ད་སོ་བུམ་པ་ལྟ་བུ་ཟིག་སྣང་རྒྱུ་ཡོད་ཀ། བུམ་པ་དང་གཅིག་མ་ཡིན་བཞིན་དུ་གཅིག་ལྟ་བུར་སྣང་བའི་སྒྲོ་བཏགས་ཀྱི་ཆ་ཟིག་ཡོད་གི་རེད། འོ་སེམས་ན་བུམ་པ་དང་གཅིག་མ་རེད་ད། བུམ་པ་འདི་མོ་ཟིག་ཡིན་ཐལ་བསམ་པའི་སེམས་མ་ངང་ངམ་ཤུགས་ཀྱིས་ད་ཤར་རྒྱུ་ཡོད། འོ་ད་དཔེར་འཇོག་རྒྱུ་ན་ཨ་ཆེ་བོ་རང་རང་ང་གོམས་ཆ་བུད་སོང་ནས་དཔེར་འཇོག་རྒྱུ་ན་ཨ་མ་ཟེར་རྒྱུ་ཟིག་གི། འོ་ང་ཨ་མ་འདི་མོ་ཟིག་ཡིན་བསམ་པའི་སེམས་མ་ཤར་རྒྱུ་ཟིག་ཡོད། ད་ཨ་མ་ངོ་མ་བོ་རེད་ཟེར་ན་མ་རེད། དེ་གི་སེམས་མ་ཤར་གོ་རྒྱུ་ཟིག་རེད་མོ་རེད། དེ་གི་ད་འདི་ན་དོན་སྤྱི་དོན་དུ་འཁྲུལ་བ་ཟེར་གོ་ནོ་དེ་གི་ཡིན་ནི་རེད། ཨ་གོ་གི། འཁྲུལ་ཤེས་ཡིན་ཅེས་པོ་རྟོག་པ་འཁྲུལ་ཤེས་ཡིན་ཅེས་པོ་དེ་གི་རེད། ད་དཔེར་འཇོག་རྒྱུ་ན་བུམ་པ་འདི་ན་ཡོད་རྒྱུ་ཟིག་གི་ཨ་ཆེ་བོ་མིག་ཤེས་ཚད་མ་དེ་གིས་བུམ་པ་ལ་ངེས་པ་རྙེད་དུས་བུམ་པ་འདི་རེད་བསམ་བཏང་དུས་ད་སོ་དོན་སྤྱི་དང་སྒྲ་སྤྱི་འཇིག་དགོས་ནི་མ་རེད། མངོན་སུམ་དུ་བུམ་པ་དེ་རྟོགས་བཏང་ནི་རེད་ཡ། དེ་ལྟ་བུ་ཡིན་རྒྱུ་ན་དོན་སྤྱི་དེ་དོན་དུ་ཤར་ནི་མ་རེད། དེ་གི་དེ་ཁྱད་པར་དུ་ཡོད་ནི་རེད། ད་འདི་གི་རྟོག་པ་ཐམས་ཅད་འཁྲུལ་ཤེས་ཡིན་ཅེས་པོའི་རྒྱུ་མཚན་དེ་གི་རེད། རྟོག་པ་ཐམས་ཅད་འཁྲུལ་ཤེས་ཡིན་ཏེ་དོན་སྤྱི་དོན་དུ་འཁྲུལ་ཏེ་འཛིན་པའི་བློ་ཡིན་པའི་ཕྱིར་ཟེར་གོ་ནོ་དེ་རེད། དཔེར་ན་བུམ་པ་གནས་དེར་མེད་ཀྱང་བུམ་པའི་དོན་སྤྱི་ཤར་བའི་སྒོ་ནས་བུམ་འཛིན་རྟོག་པ་སྐྱེ་ལ། དོན་སྤྱི་དེ་ལ་བུམ་པ་མིན་ཡང་བུམ་པ་ཡིན་པར་འཁྲུལ་བའི་བློ་ཡིན་པ་བཞིན་ནོ། ད་ལྟ་བུམ་པ་ཡིན་ཐལ་བསམ་མི་དེ་མོ་ཟིག་སྐྱེ་དགོས་ནོ་དེ་རེད། འོན་ཀྱང་བུམ་འཛིན་རྟོག་པ་དེ་རང་གི་འཛིན་སྟངས་ཀྱི་ཡུལ་ལ་མ་འཁྲུལ་བའི་ཤེས་པ་ཡིན་ཏེ། བུམ་འཛིན་གྱི་རྟོག་པ་དེ་རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བ་ནི་མ་རེད། ཆི་ཟིག་ག་འཁྲུལ་བ་ནི་མ་རེད་ཟེར་རྒྱུ་ན་འཛིན་སྟངས་ཀྱི་ཡུལ་ཡོད་པ་རེད། བུམ་པ་དེ་ཡོད་གི་མོ་རེད། རང་གི་འཛིན་སྟངས་ཀྱི་ཡུལ་བུམ་པ་དེ་ཡོད་གི་རེད། དེས་མཚོན་པའི་དཔེར་འཇོག་རྒྱུ་ན་ཨ་ཆེ་བོ་གཞན་ཟིག་ག་སྦྱར་སྒྲུང་ཆོག་ནི་རེད། ཡོད་ནི་གི་ངོ་བོ་གཞན་ཟིག་ག་སྦྱར་སྒྲུང་། དཔེར་འཇོག་རྒྱུ་ན་ཨ་ཆེ་བོ་འདི་གི་འདང་རྒྱག་རྒྱུ་ཟིག་གི་ད་འདི་ན་མེད་ནི། དཔེར་འཇོག་རྒྱུ་ན་རང་གི་ཨ་ཆེ་བོ་ཆི་ཟིག་ཟེར་རྒྱུ་ན་རྩིས་འཁོར་ལྟ་བུ་ཟིག་ག་དེ་འཛིན་པའི་བློ་ལྟ་བུ། དེ་འཛིན་པའི་རྟོག་པ་ལྟ་བུ། དེ་མོ་ཟེར་རྒྱུ་ན་རྩིས་འཁོར་དེ་ཡོད་དོ་ག་ཡོད་ནི་གི་ཆི་ཟིག་རེད། འཛིན་སྟངས་གི་ཡུལ་དུ་ཡོད་ནི་རེད། ད་ག་ད་བློ་དོན་མཐུན་ཡིན་བཏང་ནི་རེད། ད་ཧར་དེ་རྒྱུ་ན་དེ་རེད། རང་གི་འཛིན་སྟངས་ཀྱི་ཡུལ་ལ་མ་འཁྲུལ་བའི་ཤེས་པ་ཡིན་ཏེ། དེའི་འཛིན་སྟངས་ཀྱི་ཡུལ་བུམ་པ་ཡིན་ལ། བུམ་པ་དེ་གཞལ་བ་ལྟར་དོན་ལ་མི་སླུ་བ་ཡིན་པས། མི་སླུ་བ་ཟེར་གོ་ནོ་མ་འཁྲུལ་བའི་དོན་རེད། ཨ་གོ་གི། དེའི་དོན་རེད། བུམ་འཛིན་རྟོག་པ་དེ་རྟོག་པ་དོན་མཐུན་ཡིན་པ་དང་རྟོག་པ་ལོག་ཤེས་མ་ཡིན་ཞེས་བརྗོད་དོ། རང་གི་འཛིན་སྟངས་ཀྱི་ཡུལ་མེད་རྒྱུ་ཟིག་གི་ད་ཆི་ཟིག་རེད་ཟེར་རྒྱུ་ན་ད་ལོག་ཤེས་རེད་མོ་རེད། དཔེར་འཇོག་རྒྱུ་ན་རི་བོང་རྭ་འཛིན་རྟོག་པ་ལྟ་བུ། རི་བོང་རྭ་ཡོད་གི་བསམ་མི་བཟུང་བཏང་ནི་རྟོག་པ་ལྟ་བུ་ཡིན་རྒྱུ་ན། དེ་ལོག་ཤེས་རེད་མོ་ར། འོ་དེ་ལྟ་བུ་འཛིན་སྟངས་ཀྱི་ཡུལ་མེད་གི། དེ་གི་བློ་དོན་མཐུན་འདྲ་ཡིན་ནི་མ་རེད། འོ་དེ་རེད། གཉིས་པ་རྟོག་མེད་ཀྱི་ཤེས་པ་ནི། རྟོག་མེད་ཀྱི་ཤེས་པ་ཟེར་དུས་ད་གོང་ནས་བཤད་བཤད་གཉིས་ཀ་རྟོག་བཅས་ཀྱི་ཤེས་པ་ཏག་ཏག་བཤད་གོ་གི་རེད་ཡ། རྟོག་བཅས་ཀྱི་ཤེས་པ་ཟེར་གོ་དུས་ད་སོ་སྒྲ་སྤྱི་དོན་སྤྱི་གང་རུང་གི་སྒོ་ནས་འཛིན་དགོས། སྒྲ་དོན་ད་འདྲེས་པར་འཛིན་ན་སྒྲ་དོན་འདྲེས་རུང་དུ་འཛིན་ན་དེ་ཡིན་འཛིན་དགོས་གི། དེ་མོ་ཟིག་གི་མྱིང་ང་ཆི་ཟིག་ཟེར་གི་ན་རྟོག་བཅས་ཀྱི་ཤེས་པ་རྟོག་པ་དེ་ཟེར་གོ། ད་རྟོག་མེད་ཀྱི་ཤེས་པ་ཟེར་དུས་མངོན་སུམ་ཐམས་ཅད་པོ་དེ་རྟོག་མེད་ཀྱི་ཤེས་པ་ཡིན་ནི་རེད། གཉིས་པ་འོ་ཡ་མངོན་སུམ་ཐམས་ཅད་པོ་དེ་རྟོག་མེད་ཀྱི་ཤེས་པ་ཡིན་ནི་རེད། ད་དབང་ཤེས་ཐམས་ཅད་པོ་དེ་རྟོག་མེད་ཀྱི་ཤེས་པ་ཡིན་ནི་རེད། གཉིས་པ་རྟོག་མེད་ཀྱི་ཤེས་པ་ནི་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དང་བྲལ་བའི་ཤེས་པ་སྟེ། རྟོག་མེད་ཀྱི་ཤེས་པའི་མཚན་ཉིད། མཚན་གཞི་ནི་བུམ་འཛིན་མིག་ཤེས་ལྟ་བུ། བུམ་པ་འཛིན་པའི་མིག་ཤེས་དེ་སྐྱེས་བཏང་དུས་ད་སོ་དེ་རྟོག་པ་རྒྱག་གི་འདུག་གོ་ནི་མ་རེད། ད་དོན་སྤྱི་དང་སྤྱི་བོ་ད་གི་རབ་སྤྱི་ལ་སོགས་པ་རྒྱག་གི་འདུག་གོ་ནི་མ་རེད། དངོས་སུ་རིག་བཏང་ནི་དངོས་སུ་མཐོང་བཏང་ནི་རེད་ཡ། དཔེར་འཇོག་རྒྱུ་ན་ཨུ་ཆུ་ཧ་སི་ར་འདི་ཡི་ད་གི་འཛིན་བྱེད་ཀྱི་མིག་ཤེས་ཚད་མ་ཟེར་གོ་གི་རེད་ཡ། གཅིག་གི་གཅིག་རིག་བྱེད་ཀྱི། དེ་ལྟ་བུ་ཡིན་རྒྱུ་ན་རྟོག་པ་དེ་རྒྱག་དགོས་ནི་མ་རེད། ད་ཧར་འདི་རྒྱུ་ན་ཨུ་ཆུ་དེ་ཤེས་བཏང་ནི། དེའི་མྱིང་ང་ད་རྟོག་མེད་ཀྱི་ཤེས་པ་ཟེར། མཚན་གཞི་ནི་བུམ་འཛིན་མིག་ཤེས་ལྟ་བུ། རང་ཡུལ་སྣང་བ་ལ་དོན་སྤྱིའི་སྣང་བ་མེད་པས། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དང་བྲལ་ཏེ། རང་ཡུལ་གང་ཡིན་པ་དེ་གསལ་བར་སྣང་བའི་ཤེས་པ་ཐམས་ཅད་རྟོག་མེད་ཀྱི་ཤེས་པ་ཡིན་ནོ། རྟོག་མེད་ཀྱི་ཤེས་པ་དེ་ལ་ལོག་ཤེས་ཨེ་ཡོད་ནི་རེད་ཟེར་རྒྱུ་ན་ཡོད་ནི་རེད། རྟོག་མེད་ཀྱི་ཤེས་པ་དེ་ལ་ཨེ་གོ་གི། དཔེར་ན་ཆི་མོ་ཟིག་ཡིན་ནི་རེད་ཟེར་རྒྱུ་ན་གངས་རི་སྔོན་པོར་འཛིན་པའི་དབང་ཤེས་ལྟ་བུ། འོ་དུང་དཀར་སེར་པོར་སྣང་བའི་དབང་ཤེས་ལྟ་བུ། དེ་ཆི་ཟིག་རེད། ནད་ཀྱི་དབང་གིས་དེ་ཡིན་མཐོང་དང་། ད་དཔེར་འཇོག་རྒྱུ་ན་རླུང་ནད་ཅན་ན་དུང་དཀར་སེར་པོ་སྣང་ནི་རེད། དེ་ན་ཆི་ཟིག་རེད། དེ་འཛིན་སྟངས་ཀྱི་ཡུལ་ལ་ཡོད་གི་ཟེར་རྒྱུ་ན་ཡོད་གི། ཁུར་གི་སྣང་ངོ་ཆི་ཟིག་རླུང་ནད་ཅན་ན་ད་གི་གངས་རི་སྔོན་པོ་སྣང་ནི་རེད། གངས་རི་སྔོན་པོ་ཁུར་གི་སྣང་ངོ་གངས་རི་སྔོན་པོ་ཡོད་གི། གོས་ན་ཆི་བོ་གོས་གོ་ཆོད་ནི་མ། འདི་དཀར་པོ་མ་རེད། སྔོན་པོ་རེད་དེ་ཟེར། དུང་དཀར་ར་བལྟས་འདུག་ཆི་ཟིག་གི་ཆི་ཟིག་རེད་ཟེར་རྒྱུ་ན་ཆི་བོ་དུང་དཀར་དེ་སེར་པོ་སྣང་ནི་རེད། མཁྲིས་ནད་ཅན་ན། དེ་རེད་མོ་རེད། ནད་ཀྱི་དབང་གིས་དེ་སྣང་བཏང་ནི། དེ་ཡིན་རྒྱུ་ན་དེ་ཁ་ཚང་བོ་ཆི་ཟིག་རེད་ཟེར་རྒྱུ་ན་ཆི་བོ་འཁྲུལ་ཤེས་རེད། ལོག་ཤེས་རེད། དབྱེ་ན་བུམ་འཛིན་མིག་ཤེས་ལྟ་བུ་ཡོད་པ་གསལ་སྣང་ཅན་གྱི་མངོན་སུམ་དང་དུང་དཀར་སེར་པོར་སྣང་བའི་དབང་ཤེས་ལྟ་བུ་མེད་པ་གསལ་སྣང་ཅན་གྱི་རྟོག་མེད་ལོག་ཤེས་གཉིས་ཡོད། བུམ་འཛིན་མིག་ཤེས་ལྟ་བུ་ཡོད་པ་གསལ་སྣང་ཅན་གྱི་མངོན་སུམ་རེད། མངོན་སུམ་དང་མངོན་སུམ་ཚད་མ་དོན་གཅིག་གི་དུ་བརྩི་ཡོད་ནི་རེད། ཨེ་གོ་གི། ཆི་བོ་གཞན་ད་གི་འདི་སེའུ་དེ་ར་ལ་སོགས་པ། ཡང་ན་ཀུན་མཁྱེན་གྱི་བློ་རིག་ལ་སོགས་པ་དེ་ན་ཆི་ཟིག་ཟེར་རྒྱུ་ན་མངོན་སུམ་དང་མངོན་སུམ་ཚད་མ་དོན་གཅིག་གི་བརྩི་ཡོད་ནི་རེད། མངོན་སུམ་ཟེར་གོ་དུས་ད་སོ་མངོན་སུམ་ཚད་མ་དུ་བཤད་གོ་ནི་རེད། ཨེ་གོ་གི། རྒྱུ་མཚན་དུ་བཤད་གོ་ནི་རེད། དེ་ཡིན་རྒྱུ་ན་བུམ་འཛིན་མིག་ཤེས་ལྟ་བུ་ཡིན་རྒྱུ་ན་མངོན་སུམ་རེད། གསལ་སྣང་ཅན་གྱི་མངོན་སུམ་རེད། ཡོད་པ་གསལ་སྣང་ཅན་གྱི་མངོན་སུམ་རེད། ཡུལ་དུ་ཡོད་པ་ར་རེད། ད་ཡོད་པ་ལྟར་དུ་གྲུབ་པའི་ར་ཡོད། དེའི་རྒྱུ་མཚན་གྱིས་ཡོད་པ་གསལ་སྣང་ཅན་གྱི་མངོན་སུམ་དུ་འཛིན། དུང་དཀར་སེར་པོར་སྣང་བའི་དབང་ཤེས་ལྟ་བུ་ཡིན་རྒྱུ་ན་ད། མེད་པ་གསལ་སྣང་ཅན་གྱི་རྟོག་མེད་ལོག་ཤེས་ཡིན་ནི། རྟོག་མེད་ཡིན་ནི་རེད། ཁུར་གི་མྱིག་དེ་སེར་པོ་སྣང་དོ་གི་རེད་ཡ། འོན་ཀྱང་ཆི་ཟིག་རེད་ཟེར་རྒྱུ་ན། སྤྱིར་གི་དུང་དཀར་སེར་པོ་ཟིག་མེད་གི་ད་ར། ཁུར་ག་དུང་དཀར་སེར་པོ་ཟིག་ཡོད་པ་ལྟར་དུ་གསལ་བོ་ཡིན་སྣང་གོ་གི་རེད་ཡ། དེ་གི་དེ་མྱིང་ང་མེད་པ་གསལ་སྣང་ཅན་གྱི་རྟོག་མེད་ལོག་ཤེས་དུ་འཛིན། འོ་དེ་རེད། དེ་དག་གོ་དེ་གི་ཤེས་དགོས་རྒྱུ་ཟིག་སྦྱོར་དེ་ཤེས་དགོས་རྒྱུ་ཟིག་ད་བློ་རིག་བདུན་དུ་དབྱེ་བ་ཟེར། ད་བློ་རིག་བདུན་པོ་འདི་སྤྱིར་གི་ཡིན་རྒྱུ་ན་འདི་ཁུར་ག་གཞུང་ཟིག་ད་ཨ་ཆེ་བོ་ད་གི་ཚད་མ་རིག་པ་སྦྱང་གོ་ནི་ཟིག་ཡིན་རྒྱུ་ན་བསྡུས་གྲྭ་ཚར་སོང་། སོས་བསྡུས་གྲྭ་ཡོངས་རྫོགས་གོ་ཚར་སོང་ནི་རྫ་ནི་བློ་རིག་རྟགས་རིགས་གཉིས་ཀ་རེད། བློ་རིག་རྟགས་རིགས་གཉིས་ཀ་རེད། བློ་རིག་ཡིན་རྒྱུ་ན་ཀུན་མཁྱེན་གྱི་བློ་རིག་མཐའ་དཔྱོད་ད་བླ་བྲང་སོ་མཚོན་རྒྱུ་ན་དེ་རེད། ད་ཧན་ཆད་གི་བསེ་ངག་དབང་བཀྲ་ཤིས་གི་བློ་རིག་ཟུར་རྒྱན། དེ་གི་དབང་མང་དཀོན་མཆོག་རྒྱལ་མཚན་གི་བློ་རིག་མགུལ་རྒྱན། དེ་སུ་བཏང་ནི་ད་གི་འདི་ཡིན་ནི་རེད་གོ་ག་སྦྱང་བྱེད་པོ་དེ་སུ་རེད། དེ་བཏང་ནི་ད་གི་སྦྱང་ནི་རེད། ད་འདི་ནང་ནི་རྩ་མོ་ཡི་བཏང་ནི། འདི་བདུན་པོ་མིན་ད་མེད་གི། བློ་རིག་གི་རྣམ་གཞག་བདུན་པོ་མིན་མེད་གི་གོ་ག་ད་ཤེས་པའི་དབྱེ་བ་ཏག་ཏག་རེད། རྟོག་བཅས་རྟོག་མེད་གཉིས་ཀ། བློ་དོན་མཐུན་བློ་དོན་མི་མཐུན་གཉིས་ཀ། སེམས་སེམས་བྱུང་གཉིས་ཀ། འདི་ཁ་ཚང་བོ་ཤེས་པ་ལ་དབྱེ་བ་ཕྱེ་ན་ཏག་ཏག་རེད་ཡ། ཤེས་པ་དེ་ཆི་ཟིག་ཟེར་རྒྱུ་ན་ཨ་ཆེ་བོ་འཛིན་སྲོལ་དེ་ར་སྐྱེ་སྲོལ་གི་རྣམ་པ་དེ་མི་འདྲ་ནི་སྒོ་གི་དབྱེ་བ་དེ་ཡི་བྱེད་སྲོལ་དེ་མ་འདྲ་ནི་རེད། བློ་རིག་བདུན་གི་དབྱེ་བ་བྱེད་སྲོལ་དེ་ར་དེ་རེད། ཤེས་པ་ལ་བློ་རིག་བདུན་དུ་དབྱེ་བ་ནི། བློ་རིག་བདུན་དག་པོ་གང་ཡིན་ནི་རེད་ཟེར་རྒྱུ་ན། ད་མངོན་སུམ། རྗེས་དཔག། བཅད་ཤེས། ཡིད་དཔྱོད། སྣང་ལ་མ་ངེས་པ། ཐེ་ཚོམ། ལོག་ཤེས་དང་བདུན་ནོ། ད་དེ་བདུན་པོ་དེ་བློ་ནས་འདྲེན་ཐུབ་དགོས་ནི་རེད། གྲངས་འདྲེན་ཐུབ་དགོས་ནི་རེད་གོ་གི། བློ་རིག་བདུན་པོ་གང་རེད་ཟེར་རྒྱུ་ན། ད་འདིའི་ནང་ན་བློ་དོན་མཐུན་འདྲ་ཡོད་ནི་རེད། བློ་དོན་མི་མཐུན་འདྲ་ཡོད་ནི་རེད། རྟོག་བཅས་ར་ཡོད་ནི་རེད། རྟོག་མེད་འདྲ་ཡོད་ནི་རེད། ཨེ་གོ་གི། བློ་རིག་བདུན་པོ་དེ་དེ་གི་འཕྲོ་ནི། ད་དང་པོ་མངོན་སུམ་བཤད་རྒྱུ་རེད། བློ་རིག་བདུན་པོའི་ནང་ནས་ཐོག་མ་བོ་མངོན་སུམ་བཤད་རྒྱུ་རེད། མངོན་སུམ་ཡིན་རྒྱུ་ན་རྟོག་བྲལ་མ་འཁྲུལ་བའི་རིག་པ་དེ་ཟེར། ད་སོས་བསྡུས་གྲྭ་སོགས་ཡིན་རྒྱུ་ན་རྟོག་པ་དང་བྲལ་ཞིང་གསར་དུ་མི་སླུ་བའི་རིག་པ་དེ་ཟེར་ཡོད་ནི། རྟོག་པ་དང་བྲལ་ཞིང་གསར་དུ་མི་སླུ་བའི་རིག་པ་དེ་ཟེར་ཡོད་ནི། འདི་ནས་ད་ཟབ་མོ་ཟེར་ན་རྟོག་བྲལ་མ་འཁྲུལ་བའི་རིག་པ་དེ་ཟེར་དང་། འོ་ཡ། སྤྱིར་གི་ཡིན་རྒྱུ་ན་ཨ་ཆུ་ད་གི་མདོ་སྡེ་པའི་ཐ་སོ་འདི་རྟོག་པ་དང་བྲལ་ཞིང་གསར་དུ་མི་སླུ་བའི་རིག་པ་དེ་ཟེར་རྒྱུ་ན་འགྲིག་ནི་རེད། ཨེ་གོ་གི། རྟོག་པ་དང་བྲལ་ཞིང་རྟོག་པ་ཡིན་མི་ཉན་གི་རེད་ཡ། དེ་གི་ད་ཆི་ཟིག་རེད་ཟེར་རྒྱུ་ན། རྟོག་པ་དང་བྲལ་ཞིང་ཟེར་དུས་རྟོག་བཅས་ཡིན་པ་གཅོད་གོ་ནི་རེད། གསར་དུ་མི་སླུ་བ་ཟེར་དུས་ད་གསར་རྟོགས་ཡིན་ནོ་བཅད་ཤེས་ལ་སོགས་པ་ཡིན་པ་གཅོད་གོ་ནི་རེད། ཨེ་གོ་གི། གསར་དུ་མི་སླུ་བའི་རིག་པ་དེ་ད་མངོན་སུམ་ཚད་མའི་མཚན་ཉིད་ཡིན་ནི་རེད། མངོན་སུམ་དང་མངོན་སུམ་ཚད་མ་གཉིས་ཀ་དོན་གཅིག་རེད་ཟེར་ཐ་མ་ཆོས་བཤད་ནི་ད་མོ་རེད། ཨོ་དེ་རེད། མཚན་གཞི་ནི་གཟུགས་འཛིན་མངོན་སུམ་དང་སྒྲ་འཛིན་མངོན་སུམ་ལྟ་བུ་ཟེར་ནི་རེད། ད་མཚན་གཞི་འཇོག་དུས་ད་སོ། གཟུགས་འཛིན་པའི་མངོན་སུམ་ཚད་མ་དང་སྒྲ་འཛིན་པའི་མངོན་སུམ་ཚད་མ་ལྟ་བུ། གཟུགས་འཛིན་ཅན་པོ་མིག་ཤེས་ཀྱིས་འཛིན་གོ་གི། སྒྲ་འཛིན་ཅན་པོ་རྣ་ཤེས་ཀྱིས་འཛིན་གོ་གི་རེད། ཨོ་དེ་རེད། རྟོག་པ་དང་བྲལ་བ་ཞེས་པའི་རྟོག་པ་མ་ཡིན་པ་ཞིག་དགོས་ལ། རྟོག་པ་དང་བྲལ་བ་ཞེས་པའི་རྟོག་པ་མ་ཡིན་པ་ཟིག་དགོས། རྟོག་པ་དང་བྲལ་ཞིང་མ་འཁྲུལ་བ་ཞེས་པའི་རྟོག་བྲལ་མ་འཁྲུལ་བ་ཟིག་དགོས། གངས་རི་སྔོན་པོར་སྣང་བའི་དབང་ཤེས་དང་དུང་དཀར་སེར་པོར་སྣང་བའི་དབང་ཤེས་དང་སྨིག་རྒྱུ་ཆུར་སྣང་བའི་དབང་ཤེས་སོགས་འཁྲུལ་ཤེས་ཡིན་པས། དེ་མངོན་སུམ་མིན་པ་གཅོད་དགོས་ད་འདི་གི། འོ་ཡ། རྟོག་པ་དང་བྲལ་ཞིང་གསར་དུ་མི་སླུ་བའི་རིག་པ་ཨ་ཅེ་བོ་དེ་ཟིག་བཞག་གོ་གི། སྤྱིར་གི་འདི་ངོ་ན་མ་འཁྲུལ་བ་ཟེར་གོ་གི་རེད། མ་འཁྲུལ་བ་ཟེར་དུས་ད་སོ་འདི་ནང་ནས་འཁྲུལ་ཤེས་ཚང་མ་གཅོད་དགོས་གི་རེད། འཁྲུལ་ཤེས་དེ་ཆི་ཟིག་རེད་ཟེར་གྱི་ན། ད་འཁྲུལ་ཤེས་དེ་ར་ཨ་ཅེ་བོ་དེ་མོ་གངས་རི་སྔོན་པོར་སྣང་བའི་དབང་ཤེས་ལྟ་བུ། དུང་དཀར་སེར་པོར་སྣང་བའི་དབང་ཤེས་ལྟ་བུ། སྨིག་རྒྱུ་ཆུར་སྣང་བའི་དབང་ཤེས་ལྟ་བུ་དེ་མོ་ཡོད་ཀ། ཨོ་སྨིག་རྒྱུ་གོ་དུས་ཆུ་འཁྲུལ་རེད། ཨ་ཅེ་བོ་ད་གི་འདི་ནང་སོ་ན་དེ་མོ་ཡོད་མོ། རཱ་མ་ཎའི་རྟོགས་བརྗོད་གི་ནང་ན། རི་དྭགས་དེ་ད་བར་ཚིག་ཆི་ཟིག་རེད་ཟེར་གྱི་ན། སྨིག་རྒྱུ་དེ་ཆུ་འཁྲུལ་རེད། ཐང་ནས་རྒྱུག་རྒྱུག་དུས་བར་ཚིག་ཆ་བཞག་གི་ད་གི་འདི་ཡར་གོ་གི་ཟེར། སྙིང་གི་ཀླད་ནས་དེ་ཡི་བཤད་དོན་ནི་ཡོད་གི་མོ་རེད། ཨོ་ཐང་ཡངས་ས་ནས་ཨ་ཅེ་བོ་བྱེ་ཐང་ལ་སོགས་པ་ནས་རི་དྭགས་དེ་སྨིག་རྒྱུ་དེ་ཆུ་འཁྲུལ་བརྗོད་ཀྱི། ཁ་སྐོམ་བཏང་དུས་ད་སོ་སྨིག་རྒྱུ་དེ་སྙེག་གི་ཡོད་བརྗོད་ཀྱི། ཨོ་དེ་མོ་ཡོད་གོ། དེ་ཡིན་གྱི་ན་དེ་ཆི་ཟིག་རེད་ཟེར་གྱི་ན། ཨ་ཅེ་བོ་མེད་པ་གསལ་སྣང་ཅན་གི་དབང་ཤེས་ཟིག་ཡིན་ནི་རེད། གཉིས་ཀི་གན་ནས་རིག་རྒྱུ་གན་ཆུ་རེད་བསམ་ནས་ཨ་ན་མ་ན་ཟིག་སྣང་གོ་གི་མོ་རེད། ཨོ་དེ་ཡིན་ནི་རེད། འདི་ཡིས་ད་རྒྱུག་གོ་ནོ་དེ་ཡིན་ནི་རེད། འདི་གི་དཔེ་འཇོག་ས་ཆེ་བོ་དེ་རེད། དེ་ལ་དབྱེ་ན་ཆི་ཟིག་ཡོད་གི་ཟེར་གྱི་ན། གཟུགས་འཛིན་དབང་མངོན། གཟུགས་འཛིན་དབང་མངོན་ཟེར་དུས་གཟུགས་འཛིན་པའི་ད་དབང་པོ་མངོན་སུམ། དེ་ཟེར་ནི་རེད། སྒྲ་འཛིན་དབང་མངོན། དྲི་འཛིན་དབང་མངོན། རོ་འཛིན་དབང་མངོན། རེག་བྱ་འཛིན་པའི་དབང་མངོན་དང་ལྔ་ཡོད་ཟེར། ད་དབང་ཤེས་ལྔ་བོ་དེ་ལ་མངོན་སུམ་ལྔ་བརྩིས་བཏང་ནི་རེད་ཡ། མངོན་སུམ་ལྟར་སྣང་ལ་དབྱེ་ན་བཞི་ཡོད་དེ་ཟེར་ནི་རེད། ད་མངོན་སུམ་ལྟར་སྣང་ཟེར་རྒྱུ་ཟིག་ཡོང་བྱ་པོའི་རྒྱུ་མཚན་ཆི་ཟིག་གི་ཡིན་ནི་རེད་ཟེར་གྱི་ན། སྤྱིར་གི་ཚད་མ་རིག་པ་དེ། རྣམ་འགྲེལ་གི་རིགས་པ་འདི་རྟོག་གེའི་ཚིག་དོན་བརྒྱད་དག་གོ་སྟོན་དགོས་དུ་ཟེར་གོ་ནི། ཨ་གོ་གི། མངོན་སུམ་ཡང་དག་མངོན་སུམ་ལྟར་སྣང་། རྗེས་དཔག་ཡང་དག་རྗེས་དཔག་ལྟར་སྣང་། སུན་འབྱིན་ཡང་དག་སུན་འབྱིན་ལྟར་སྣང་། ཡོད་གི་མོ་རེད། ཐལ་འགྱུར་ཡང་དག་ཐལ་འགྱུར་ལྟར་སྣང་དེ་ཡོད་ཀ། ཨོ་དེ་བརྒྱད་པོའི་མྱིང་ང་ཨ་ཆུ་ད་གི་རྟོག་གེའི་ཚིག་དོན་བརྒྱད་ཟེར་གོ་ནི། དེ་བརྗོད་བྱ་ཡིན་དུ་ཟེར་གོ་ནི། ད་ཧར་འདི་བརྗོད་ན། ལྟར་སྣང་དུ་སྟོན་བྱ་པོའི་རྒྱུ་མཚན་ཆི་ཟིག་གི་ཡིན་ཟེར་གྱི་ན། མངོན་སུམ་དུ་ཤེས་རྒྱུའི་ཆེད། ཡང་དག་ཏུ་ཤེས་རྒྱུའི་ཆེད། ཡང་དག་དེ་ངེས་པ་རྙེད་དགོས་ན་ལྟར་སྣང་དུ་སྔོན་ན་ཤེས་ཚིག་གི་ཡང་དག་དེ་ངེས་པ་རྙེད་ཐུབ་ཀ། འོ་དེའི་རྒྱུ་མཚན་གི་ལྟར་ནི་དུ་ཟེར་གོ་ནི། ད་དཔེར་འཇོག་ན་ཚད་མ་མདོ་ལྟ་བུ། ཚད་མ་ཀུན་བཏུས་སློབ་དཔོན་ཕྱོགས་ཀྱི་གླང་པོ་གི། དེ་གི་ད་ཚད་མ་རྣམ་འགྲེལ་ལྟ་བུ་འདི་ཁ་ཚང་བོ་ཆེ་བའི་རྟོག་གེའི་ཚིག་དོན་བརྒྱད། ད་བརྗོད་བྱ་ཡི་སྟོན་གོ་ནི་ད་གི་གཞུང་དུ་ཡིན་ཟེར་གོ་ནི། ཨ་གོ་གི། འོ་རྒྱུ་མཚན་དུ་ཟེར་གོ་ནི། ད་གི་ད་དེའི་ནང་གི་ད་བརྗོད་བྱ་ཡིན་ནི་རེད། ཨ་ཆེ་བོ་སོས་དུས་ར་གི་མགོ་ན་ར། ད་ཆི་ཟིག་རེད་ཟེར་གྱི་ན། ཚད་མ་རྣམ་འགྲེལ་གྱི་བསྡུས་དོན་ཡིན་ཟེར། བློ་འདྲ་རབ་འབྲིང་ཐ་མ་གསུམ་དུ་སྟོན་པ་ཟེར། དེ་ཡི་བཤད་དོན་དུ་རྒྱུ་མཚན་ཆི་ཟིག་རེད། རྟོག་གེའི་ཚིག་དོན་བརྒྱད་སྟོན་གོ་ནི་རེད། ད་ཧར་འདི་གྱི་ན་བརྗོད་བྱ་དུ་མ་ཡོང་ནི་མ་རེད་གོ་ག། མདོ་རུ་བསྡུ་ཡི་བརྗོད་རྒྱུ་ཟིག་གི་ཚད་མ་རིག་པ་ཟེར་གོ་ནོ། ཨ་ཆེ་བོ་འདི་བརྗོད་བྱ་འདི་རྟོག་གེའི་ཚིག་དོན་བརྒྱད་གི་ནང་འདུ་གོ་ནི་རེད་ད། དེའི་ནང་གི་ཐོག་མ་བོ་མངོན་སུམ་རེད། ད་འདིའི་ནང་ནས་ཨ་ཆེ་བོ་བཤད་གོ་ནོ་མངོན་སུམ་རེད། མངོན་སུམ་དུ་ཡང་དག་ཏུ་བཤད་སྟངས་རྟོག་པ་དང་བྲལ་ཞིང་གསར་དུ་མི་སླུ་བའི་རིག་པ་ཟེར། ཨ་ཆེ་བོ་དེ་ཡི་སོས་དུས་ར་ལྟར་གི་བཞག་སྟངས་ནི། འདི་ན་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་དེ་ཡི་བཞག་གོ་གི་རེད། ད་འདི་ར་གྲུབ་མཐའ་གོང་འོག་གི་འདོད་ཚུལ་བཤད་རྒྱུ་ཡོད་གི་ཡོད་གི། དེ་ར་ད་ཨ་ཆེ་བོ་ཧར་འདི་གྱི་ན་སོས་དུས་ར་གི་འཇོག་སྟངས་ནི་མདོ་སྡེ་བ་གི་འཇོག་སྟངས་རེད། དེ་ལྟར་གི་གཞི་ནས་ད་བཏང་ན་འགྲིག་འདུག། དེ་རེད། དེ་ག་ད་མངོན་སུམ་དེ་འཁྲུལ་བ་ཆེ་བོ་བཞག་གོ་ནི་རེད། མངོན་སུམ་ལྟར་སྣང་ང་དབྱེ་ན། ལྟར་སྣང་དེ་མངོན་སུམ་ལྟ་བུར་སྣང་བ། ལྟར་སྣང་ཟེར་ནོ་ལྟ་བུར་སྣང་བ་ཟེར་ནོ་བསྡུས་བཏང་ནི་རེད། ཨ་གོ་གི། ལྟར་སྣང་མངོན་སུམ་རིགས་ཁ་ཟིག་ནི་རེད། ད་མངོན་སུམ་ཡིན་ནི་མ་རེད། འཁྲུལ་རྒྱུ་ཡུལ་ལ་ཡོད་པའི་རྟོག་མེད་ལོག་ཤེས། རྟོག་མེད་ཡིན་ནི་རེད། རྟོག་བཅས་ཡིན་ནི་མ་རེད་གོ་ག། མངོན་སུམ་ཡིན་དུས་ཡིན་ད་མིན་ད་རྟོག་མེད་ཡིན་དགོས་ནི། འཁྲུལ་རྒྱུ་ཡུལ་ལ་ཡོད་པའི་རྟོག་མེད་ལོག་ཤེས་ཟེར། མགལ་མེ་མྱུར་དུ་བསྐོར་བ་ལས་འཁོར་མོ་ཡུག་ཏུ་བར་མ་ཆད་པར་སྣང་བའི་དབང་ཤེས་ལྟ་བུ། མགལ་མེ་ཟེར་གོ་ནོ། མགལ་ཟེར་གོ་ནོ་འདི་སོ་གི་དོན་རེད། ཨ་ཆུ་ཤིང་ལ་སོགས་པ་ཧྲག་བཏང་ངས་ཚིག་གིས་དེ་ཡི་བ་འཇོ་འཇོ་ག། སོ་གི་ལོག་འཇོ་འཇོ་ག། ཨ་ཆུ་ང་ཚོ་ཆུང་དུས་དང་དག་ཞིག་ཡོད་གི། ད་དེང་སང་ཨ་ཆུ་གློག་དང་འདི་ལྟར་སོང་ནོ་ཡོད་རྒྱུ་མ་རེད་མ་གཏོགས། ད་ཆི་ཟིག་རེད་ཟེར་གྱི་ན། ང་ན་ཨ་ཆུ་འབྲོག་པ་སོ་ཡིན་གྱི་ན་སྒྱེད་པུ་རེད་མོ་ར། སྒྱེད་པུ་ཡིན་དུས་མཉམ་འབྲི་ཟིག་ཤིང་ལ་སོགས་པ་གི་ལས་བཞག་ནས་དེ་མོ་ཡོད་གི། དེ་ཡི་དེ་གནས་ཀ་ཚིག་སོང་དུས་ད་སོ་གནས་ཀ་མྱེ་ད་གི་འདི་ཡི་བཏང་དུས་ནུབ་མོ་ནང་ན་གློག་འོད་ལ་སོགས་པ་མ་ཡོད་དུས་ད་ག་ཡི་གི་དེ་ཡི། ད་རུང་དུ་འཛང་འཛང་སྐྱེ་གི་དེ་མོ་ཟིག་མཉམ་ཆུ་མ་ཡེད་ཟིག་མཉམ་ཆུ་ཡི་དུ་ཟོག་བོར་རྒྱུ་ནི་རེད་ཟེར། རྣམ་རྟོག་ཡི་ས་གི། ཨོ་དེ་མོ་ཟིག་རེད། ད་ཆི་ཆི་བོའི་རང་ཧར་ཆི་ཡོད་རྒྱུ་མ་རེད། ང་ཚོ་ཆུང་དུས་དེ་ཡོད་གི། དེ་ཡོད་ཟིག་གི། ད་འདི་ཡི་གཡུག་བཏང་དུས་ད་སོ་ད་འདི་ཡི་གནས་ཀ་ད་གི་ཨ་ཆི་བོ་ད་གི་མྱེ་དུ་འགུ་དོ་དོ་གཡུག་བཏང་དུས་ད་སོ་བར་ཚིག་ཀོར་ཀོར་ཟེར་ནི་རེད་འདྲ་ཟིག་སྣང་ནི་རེད་ད། དེ་ཆི་བོ་དབང་ཤེས་མངོན་སུམ་དུ་སྣང་ནི་ཡིན་ནི་རེད། དབང་ཤེས། ད་ཟླ་བ་གི་དབྱིབས་ཟིག་ཟླ་བའི་དབྱིབས་ཟིག་དེ་མོ་ཀོར་ཀོར་ཟིག་འདི་ཡི་མྱུར་བའི་དབང་གི། ད་འདི་ན་འཁྲུལ་རྒྱུ་ཡུལ་ལ་ཡོད་པའི་རྟོག་མེད་ལོག་ཤེས་ཟེར་ཡོད་ག། འཁྲུལ་རྒྱུ་ཡུལ་གི་སྟེང་ན། མགལ་མེ་དུ་མྱུར་དུ་བསྐོར་བ་ལས་འཁོར་མོ་ཡུག་ཏུ་བར་མ་ཆད་པར་སྣང་བའི་དབང་ཤེས་ལྟ་བུ། དེས་རང་གི་ཡུལ་མགལ་མེ་མགྱོགས་པར་འཁོར་བའི་འཁྲུལ་རྒྱུ་ལས། འཁོར་མོར་སྣང་ཞིང་འཁྲུལ་བའི་རྟོག་མེད་ཀྱི་ཤེས་པ་ཡིན་པས་སོ། འཁྲུལ་རྒྱུ་ཡིན་འདིར་ད། ཨོ་ད་བར་ཚི་ཟ་འདི་ཡི་སྐོར་སྐོར་ཡིན་སྐོར་སྐོར་དུ་འདི་ནང་ལོག་པ་རྒྱབ་བཞག་རུང་བ་གོ་བསམ་གྱི་སྐོར་སྐོར་ཟིན་སྣང་ནི་རེད། འོན་ཀྱང་དོན་དམ་པའི་དུ་སྐོར་སྐོར་ཡིན་དང་ནི་མ་རེད། ད་མྱུར་སོང་ནི་རེད་ཅི་སྐོར་ཡ། ད་གམ་འཁྲུལ་རྒྱུ་ཡུལ་ལ་ད་གི་ཡོད་པའི་རྟོག་མེད་ལོག་ཤེས་དེ་ཡིན་ནི་རེད། ད་ངོ་མའོ། ད་གམ་འཁྲུལ་རྒྱུ་རྟེན་ལ་ཡོད་པ། རབ་རིབ་ཀྱིས་མིག་བསླད་པའི་བདག་གཅིག་བདག་གཉིས་སུ་སྣང་བའི་དབང་ཤེས་ལྟ་བུ། བ་ཚོ་གཉིས་ཤར་རྒྱུ་ཡོད་ནི་རེད། མིག་ནད་ཀྱི་ནང་ན་རབ་རིབ་ཟེར་དེ་མོ་གི་མིག་ནད་ཟིག་བྱུང་རྒྱུ་ཡོད་གོ། དེ་མིན་ན་ཨ་ཆོ་གཉིས་ཀ་དབང་བོ་འདི་ཉམས་སོང་དུས་ར། གཉིས་སྣང་གི་ད་གི་འདི་འདི་གི་ལོག་འགྱོ་རྒྱུ་ཡོད་གོ། ཟླ་བ་འདི་ཡི་དུས་འདུག་རྒྱུ་ཟིག་གི། ནམ་མཁའི་ཟླ་བ་དུས་འདུག་རྒྱུ་ཟིག་གི། ཟླ་བ་གཉིས་ཡོད་ནི་རེད་འདྲ་ཟིག། ཨོ་མྱི་ད་ར་གཉིས་ཤར་ངོ་མ་རྒྱུ། ཨོ་ལོ་ལོན་སོང་ན་ར་དེ་མོ་ཡོད་ནི་རེད། དཔེ་འཇོག་རྒྱུ་ན་ང་ཆོ་དངུལ་ར་གི་རླངས་འཁོར་སྐོར་སྐོར་ནི་དེ་མོ་གི་ང་ཡུལ་ཕྱོགས་གི་རྒད་པོ་ཟིག་ཡོད། ན་ནིང་ཕྱི་ནང་བ་ར་སོང་ན་ཨ་ཆོ་གི་ད་གི་འདི་ངལ་གསོ་བཏང་ཐལ་དེ་ར་དེ་ཟེར་གོ། ཨོ་ཁོ་ཆི་ཟིག་རེད་ཟེར་གྱི་ན་ཁོ་མཚར་བོ་ཟིག་རེད་གི། ད་ཆི་ཟེར་ནི་ན་གཉིད་ལ་སོང་དེ་གི། ད་རླངས་འཁོར་སྐོར་རི་མ་གི། རླངས་འཁོར་གཉིས་ཤར་བཞག་མ་གི་ཟེར། ད་ད་ཨ་ཆོ་འདི་ན་ཡོད་ནོ་གི། འདི་ཤར་བཏང་ནི་རེད་ཡ། ད་ཧར་འདི་རྒྱུ་ན་ཨ་ཆོ་རབ་རིབ་ཀྱིས་མིག་བསླད་པ་ཟེར་གོ་ནོ་དེ་གི། ད་ཟླ་བ་དེ་ར་གཉིས་ཤར་འཇོག་རྒྱུ་ནི་འདྲ། ཟླ་བ་གཅིག་ག་དུས་དེ་གྲོང་གཉིས་ཡོད་ནི་འདྲ། བར་ཚིག་དེ་ཤར་བཏང་མ་ནི། ཨོ་དེ་མེད་ནི་རེད། རབ་རིབ་ཀྱིས་མིག་བསླད་པའི་བདག་གཅིག་བདག་གཉིས་སུ་སྣང་བའི་དབང་ཤེས་ལྟ་བུ་ཡིན་ཏེ། བདག་གཅིག་བདག་གཉིས་སུ་སྣང་བའི་འཁྲུལ་རྒྱུ་རབ་རིབ་ཀྱིས་བསླད་པ་དེ་རང་གི་རྟེན་མིག་ལ་ཡོད་པ་དེ། རྒྱུ་ལས་བདག་གཅིག་བདག་གཉིས་དེ་རྟེན་གི་སྟེང་ན་ཡོད་ནི་རེད། ད་མིག་གི་དབང་རྟེན་ཁོག་པ་དེ་ཉི་མ་དེ་གི་ཨ་ཆོས་བཤད་ནི་རེད་མོ་ཡ། མིག་ཤེས་བྱེད་ས་བོ། མིག་གི་རྟེན་གི་སྟེང་ན་ཡོད་རྒྱུ་གི་འཁྲུལ་རྒྱུ་རྟེན་ལ་ཡོད་པ་དེ་ཟེར། ད་གམ་འཁྲུལ་རྒྱུ་གནས་ལ་ཡོད་པ། འཁྲུལ་རྒྱུ་གནས་ལ་ཡོད་པ་ཟེར་དུས་ད་རླངས་འཁོར་དང་མེ་འཁོར་ལ་ཞུགས་པ་ན། སྔོན་ཡིན་རྒྱུ་ན་ད་རླངས་འཁོར་དང་མེ་འཁོར་ཟེར་རྒྱུ་འདི་ཡོད་ནི་མ་རེད། ད་ཀུན་མཁྱེན་གི་བློ་རིག་ཐག་ཆོད་ལ་སོགས་པ་ད་གྲུར་ཞུགས་པ་དེ་ཟེར་གོ་ནི་རེད། སྔོན་ན་གྲུ་ཡོད་ཀ། ད་ཨ་ཆོ་ར་ཤེས་ནི་རེད། སྔོན་ན་ང་ཆོ་འདི་ཡ་དུས་ད་སོ་ཨ་ཆོ་པེ་ཅིན་ན་འགྱོ་དགོས་རྒྱུ་ཟིག་གི་རླངས་འཁོར་ནང་ནས་དུས་ཚོད་23མ་མེ་འཁོར་ནང་ནས་འགྱོ་དགོས་ནི་རེད། དུས་ཚོད་23མ་ཅི་སོང་དུས་ད་སོ་ས་བབས་དུས་ད་སོ་ལམ་འགྲམ་གི་ཡུལ་མི་གཉིས་ཀ་འགྱོ་གི་ད་དོ་ནི་འདྲ། ད་རུང་མེ་འཁོར་དུ་འགྱོ་དགོས་ཀ་ནི། ཨོ་དེ་མོ་ཟིག་ཤར་འདུག་ཅི། ཡིན་འགྱོ་དུ་འགྱོ་གི་མེད་གི་མོ་ར། ཨོ་ཅིག་ལྟ་ཡག་ཟིག་དགོས་ནི་ཅིག་རང་རང་ཅིག་ཟ་འགྲོ་ཙི་གི་ལྟ་ཡག་གི་ཙི་གི་སོ་མ་མེད་ནི་འདྲ། ཨོ་དེ་ཤར་རྒྱུ་དེ་ཡོད། ད་དེང་སང་དེ་སྔ་ན་གྲུ་གི་སྟེང་ནས་དེ་ཡོད་གོ། དེང་སང་ཡིན་རྒྱུ་ན་མེ་འཁོར་དང་རླངས་འཁོར་ར་ཞིག་རྒྱུ་ཡོད། དེ་ཡིན་དུས་ཕ་རོལ་དང་ཚུ་རོལ་གྱི་རི་དང་ལྗོན་ཤིང་འགྲོ་བར་སྣང་བའི་དབང་ཤེས་ལྟ་བུ། ད་ཅིག་འགྱོ་གི་ད་དོ་ནི་འདྲ་ཟིག་ཡིན་ནི། ད་རུང་དེའི་ནང་ན་ཡོད་དུས་ལུས་ཡིན་དུ་འགྱོ་གོ་ནི་འདྲ་ཟིག་ལུས་ཡིན་ད་ར་ས་བབས་བཏང་ན་ར་དུ་འགྱོ་གོ་ནི་འདྲ་ཟིག་སྣང་ནི། ཨོ་དེ་མོ་ཟིག་ཡིན་ནི་རེད། དེ་ནི་རི་ལྗོན་འགྲོ་བར་སྣང་བའི་འཁྲུལ་རྒྱུ་མགྱོགས་པར་འགྲོ་བའི་རླངས་འཁོར་དང་མེ་འཁོར་ལ་ཡོད་པའི་དབང་གིས་རི་ལྗོན་འགྲོ་བར་སྣང་ཞིང་འཁྲུལ་བས་སོ། ད་ཆུ་བོ་དེ་ཡི་ད་དུ་བར་ཚིག་ཟིག་ག་དུ་འགྱོ་གོ་ནི་དེ་མོ་ཟིག་ཤར་ནི། འཁྲུལ་རྒྱུ་དེ་མ་ཐག་རྐྱེན་ལ་ཡོད་པ། དེ་མ་ཐག་རྐྱེན་ཟེར་གོ་ནོ་ཤེས་པ་གི་རྒྱུ་ཟིག་ཡིན་ད་རེད་ཡ། ཨ་ཆུ་བོ་ར་དེ་ཉི་མ་བཤད་ནི་ད་མོ་རེད་ཡ། རྣམ་ཤེས་ལ་སོགས་པའི་རྒྱུ་དེ་ར་དེ་མ་ཐག་རྐྱེན་ན་འཇོག་དགོས་ནི་རེད་དུ་ཟེར་ནི་ད་རེད་ཡ། འཁྲུལ་རྒྱུ་དེ་མ་ཐག་རྐྱེན་ལ་ཡོད་པ། ཞེ་སྡང་གིས་དཀྲུགས་ནས་ས་གཞི་དམར་བོར་སྣང་བའི་དབང་ཤེས་ལྟ་བུ། ཞེ་སྡང་འདི་ད་ཁོང་ཁྲོ་རེད། ཁོང་ཁྲོ་དང་ཞེ་སྡང་ཕལ་ཆེར་དོན་གཅིག་ཡིན་ནི་རེད་གོ་ག། འོ་ཁོང་ཁྲོ་དང་ཞེ་སྐྱེ་པོ་ཞེ་སྡང་གི་དབང་གིས་ཁོང་ཁྲོ་སྐྱེ་ཡོང་ནི་རེད། ད་དཔའ་ངར་བ་ལངས་བཏང་དུས་ད་སོ་ཨ་ཆུ་སྡེ་བ་ཁ་བརྡ་ཡིན་ན་དེ་མོ་ཟེར་རྒྱུ་ནི། གཅིག་གཅིག་ཨ་ཁྱོད་ཏག་ཞིག་རྒྱབ་བཞག་ག་མ་འགྲིག་ཐལ། ཆི་ཟིག་ན་བཀའ་འགྱུར་ཞིག་ཐལ་ན་ག་མར་ལྟ་བས་ནི་འདྲ་ཟེར་བ་ཐལ། དེ་ཞེ་སྡང་གི་དབང་གིས་ནི་གོ་ག། འོ་ཡ་ཞེ་སྡང་གི་ད་གི་འདི་ཡི་སོང་དུས་ད་སོ་ད་མར་ལྟ་བས་གཉིད་ལམ་སོ་གི་ཆི་ཟིག་ཁ་ར་མི་ཤེས། དབུ་མགོ་མ་ནོན་ན་ད་གི་ད་ཆི་ཟིག་གི་བཏང་ཤེས་ནི་མ་རེད། ཨོ་དེ་མོ་གི་ལོག་འགྱོ་ནི། ཞེ་སྡང་གིས་དཀྲུགས་པ་ལས་ས་གཞི་དམར་བོར་སྣང་བའི་དབང་ཤེས་ཏེ། དེ་ས་གཞི་དམར་བོར་སྣང་བའི་འཁྲུལ་རྒྱུ་དེ་དེ་མ་ཐག་རྐྱེན་དུ་གྱུར་པའི་ཞེ་སྡང་གི་རྒྱུ་ལས། རང་གི་ད་རྒྱུད་ཀྱི་དེ་མ་ཐག་རྐྱེན་གྱི་གྱུར་གི་སེམས་བྱུང་ཁོང་ཁྲོ། ཨོ་དེའི་སེམས་དང་ལྷན་ན་ད་གི་འདི་ཡོང་དུས་ད་སོ་ཆི་ཟིག་རེད་ཟེར་རྒྱུ་ན་ཞེ་སྡང་དེ་གི་དབང་གིས་དམར་བོར་སྣང་སོང་ནི་རེད། ད་ལྟ་ཁ་ཚང་བོ་ཆི་ཟིག་རེད་ཟེར་རྒྱུ་ན་མངོན་སུམ་ཡིན་ནི་རེད་ཀུན་པོ། ཨོ་དེ་ད་གི་ཨ་ཆུ་ཐམ་གི་རྟོག་བཅས་གི་བློ་ཟིག་དཔེར་ན་རྟོག་པ་ཟིག་ཡིན་ནི་མ་རེད། མངོན་སུམ་སྣང་ནི་ཡིན་ནི་རེད། ད་དཔའ་ལངས་ལངས་དུས་ད་སོ་ས་ཁ་ཚང་བོ་སོ་ཅིག་དམར་བོ་གི་ལོག་འོང་ནི་འདྲ་ཅིག། ཨོ་དེ་མོ་གི་ད་གི་འདི་ཡོང་དུས་ད་སོ་ད་ཁ་ཚང་བོ་ཞེ་སྡང་གི་དབང་གིས་ཡིན་ནི་རེད། དེ་མ་ཐག་རྐྱེན་གི་དེའི་རྒྱུ་དེ་མ་ཐག་རྐྱེན་དེ་གི་བསླངས་འོང་ནི་ཡིན་ནི་རེད། རྐྱེན་དུ་གྱུར་པའི་ཞེ་སྡང་གི་རྒྱུ་ལས་ས་གཞི་དམར་བོར་སྣང་ཞིང་འཁྲུལ་བས་སོ། དེ་དག་ནི་མངོན་སུམ་ལྟར་སྣང་ཡིན་གྱི་མངོན་སུམ་མིན་ཏེ་འཁྲུལ་ཤེས་ཡིན་པའི་ཕྱིར་རོ། ད་ཆི་ཟིག་རེད། མངོན་སུམ་ཡིན་ནི་རེད་ཟེར་གྱི་ན་མངོན་སུམ་ཡིན་ནི་མ་རེད། ས་དམར་བོ་རེད་མ་རེད་མོ་རེད། ཨོ་ཞེ་སྡང་གི་རྐྱེན་གྱིས་ཁྱོད་འཁྲུལ་རྒྱུ་དེ་མ་ཐག་རྐྱེན་གྱི་དབང་གིས་ས་དམར་བོ་སྣང་དང་། ལྗོན་ཤིང་ལ་སོགས་པ་རྩིབ་ཀྱི་ཡུལ་མི་གཉིས་ཀ་འགྱོ་གོ་ནི་རེད་ཡོད་ནི་མ་རེད། རླངས་འཁོར་དང་མེ་འཁོར་ལ་སོགས་པ་མགྱོགས་པ་ཡོད་སོང་ནོ་གི་དེ་འགྱོ་གོ་ནི་ཟིག་སྣང་དང་ནི་རེད། ཨོ་དེ་གི་དེ་ཡིན་ནི་རེད། དེ་གི་དེ་གོང་གི་དེ་ར་བདག་གཅིག་བདག་གཉིས་ནང་དོ་ར་ཁྱོད་ཡུལ་དེ་ཟླ་བ་གཉིས་ཡོད་དང་ནི་རེད་ཡིན་ནི་མ་རེད། ཨོ་ཧར་འདི་ཅི་ན་རབ་རིབ་ཀྱིས་མིག་བསླད་པ་གི་དབང་གིས་ཟླ་བ་གཉིས་ཡོད་དང་། ཨོ་ཡ། དེ་གི་ད་ཡུལ་ལ་ཡོད་པ་ར་ཨ་ན་མ་ན་དེ་ཡིན་ནི་རེད། མགལ་མེ་དེ་འཁོར་བཏང་དུས་ད་སོ་ཆི་ཟིག་རེད། མགལ་མེ་དེ་དེ་མོ་ད་གི་འཁོར་མོ་ཡུག་ཏུ་མཚམས་མ་ཆད་དེ་འཁོར་གོ་ནི་རེད། དེ་ཡིན་ནི་མ་རེད། མགྱོགས་སོང་ནི་རེད། དེ་རེད། ཡིན་འགྱོ་ཉེ་ཁར་ཟིག་མི་ཡོད་ནི་མ་རེད་ར། ཨོ་འགྱོ་འགྱོ་ཁར་ཟིག་མི་ཡོད་ནི་མ་རེད། དེའི་རྒྱུ་མཚན་གི་ད་མངོན་སུམ་ལྟར་སྣང་ཡིན་དང་ནི། མངོན་སུམ་ལྟ་བུ་ཟིག་ཡིན་ནི་རེད། ད་མངོན་སུམ་ངོ་མ་བོ་ཡིན་ནི་མ་རེད། ཆི་ཟིག་རེད། འཛིན་སྟངས་གི་ཡུལ་དེའི་སྟེང་ན་གྲུབ་མེད་གི། དེ་ལྟར་དེ་རེད་ཡ། མངོན་སུམ་མིན་ཏེ་འཁྲུལ་ཤེས་ཡིན་པའི་ཕྱིར། ད་ད་རུང་དེ་མང་གི། འཁྲུལ་རྒྱུ་དག་གཞན་གཞན་ན་ཡོད་པ་མང་གི། ད་ར་འདི་ཕྱི་སོ་ན་ཡོད་གི། དེ་ཡོད་ན་ད་ཅིག་གནས་སྐབས་ཀུན་ཏུ་ བཤད་མི་དགོས། བརྟགས་ཀ་ནས་ཡོང་གི། དཔེར་ན་ཅིག་ལྗོན་ཤིང་འགྲོ་བར་སྣང་བ། དུང་དཀར་སེར་བོར་སྣང་བ། མགལ་མེ་འཁོར་ལོར་སྣང་བ་ཟེར་བརྟགས་ཀ་ན་མང་ང་ཟིག་ཡོད་གི། དེར་གནས་སྐབས་འདི་གི་ཆེ་བོ་དག་གི་སྐབས་དོན་འགྲུབ་མ་འགྲུབ་མེད་གི། ད་ཆེ་བོ་མ་བཤད་རྒྱུ་བཤད། ད་ཡིན་དང་ནི་རེད། དེའི་མྱིང་ང་མངོན་སུམ་ལྟར་སྣང་དུ་ཟེར། མངོན་སུམ་ལྟར་སྣང་ཟེར། མངོན་སུམ་ལ་མངོན་སུམ་ཡང་དག་དང་མངོན་སུམ་ལྟར་སྣང་གཉིས་ཀྱི་སྒོ་གི་བཤད་བཏང་ནི། འདིའི་འཕྲོ་མ་ཆེ་བོ་ད་ལྟར་སྣང་ཆེ་བོ་མ་བཤད་ནི་རེད། ལྟར་སྣང་ཆེ་བོ་མ་བཤད་ནི་ར་ཆེ་བོ་རྩ་མོ་ཡི་བཏང་ནི། གོ་རྩ་གི་དེ་གི་རྗེས་དཔག་ཡིན་གྱི་ན་རྗེས་དཔག་བྱ་གོ་དུས་ལྟར་སྣང་དུ་མ་བཤད་ནི། དེ་ཡི་བཏང་ནི། གཉིས་པ་རྗེས་དཔག་ནི་རང་གི་རྟེན་རྟགས་ཡང་དག་བཀོད་པ་ལ་བརྟེན་ནས་སྐྱེས་ཤིང་། རང་གི་གཞལ་བྱ་ལྐོག་གྱུར་ལ་གསར་དུ་མི་སླུ་བའི་གཞན་རིག་ཟེར་ནི། ད་རྗེས་དཔག་ཡིན་དུས། འདི་ནས་ཆི་ཟིག་རེད་ཟེར་གྱི་ན་རྟགས་ཅན་རྗེས་དཔག་གི་མཚན་ཉིད་དུ་བཤད་ནི། གོ་ག། རྟགས་ཅན་རྗེས་དཔག་རྟགས་བཀོད་པའི་རྟགས་ཅན་རྗེས་དཔག་གི་མཚན་ཉིད་དུ། སྤྱིར་གྱི་རྗེས་དཔག་ཡིན་ན། རང་གི་རྟེན་རྟགས་ཡང་དག་བཀོད་པ་ལ་བརྟེན་དགོས་པའི་ངེས་པ་མེད་གི། རྗེས་དཔག་དུ་འདྲ་མིན་སྣ་ཚོགས་སྐྱེ་རྒྱུ་ཡོད་གི། ཆུ་བོའི་གན་ཟེར་ན་དོ་ཟིག་ཡོད་ནོ་རིགས་དང་དུ་ཐལ་སོ། ཨོ་གན་ན་མྱི་ཟིག་ཡོད་གི་ཡ། དོ་ཡོད་གི་མོ་བསམ་རྒྱུ་སྐྱེ་རྒྱུ་ཡོད་ག། དེ་རྒྱུ་མཚན་ལ་བརྟེན་ནས། དབང་ཤེས་ཀྱི་སྒོ་གི་སྐྱེས་ནི་རེད་མོ་ཡ། ད་ལྟ་བ་ཡིན་གྱི་ན་རྗེས་སུ་དཔོག་པ་རེད་ད་ར། ཡིན་ད་མིན་ད་ཆི་ཟིག་རེད། དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་རྟགས་བཀོད་དགོས་པའི་ངེས་པ་མེད་གི། གོ་གི། རྟགས་བཀོད་བཏང་ནི་མྱིང་ང་རྟགས་ཅན་རྗེས་དཔག་ཟེར། འདི་ཆུ་བོ་ད་གི་འདི་ཆི་ཟེར་ནི་ཀུན་མཁྱེན་གྱི་རྟགས་རིགས་མཐའ་དཔྱོད་སོགས་ལ་སོགས་པ་ཡིན་གྱི་ན་འདི་རྟགས་ཅན་རྗེས་དཔག་གི་མཚན་ཉིད་རེད། གོ་གི། རྟགས་ཅན་རྗེས་དཔག་གི་མཚན་ཉིད། རང་གི་རྟེན་རྟགས་ཡང་དག་བཀོད་པ་ལ་བརྟེན་ནས། སྐྱེས་ཤིང་རང་གི་གཞལ་བྱ་ལྐོག་གྱུར་ལ་གསར་དུ་མི་སླུ་བའི་གཞན་རིག་ད་ཆི་ཟིག་རེད། རྟགས་ཅན་རྗེས་དཔག་གི་མཚན་ཉིད་རེད། གོ་གི། རྟགས་བཀོད་པའི་རྗེས་དཔག་དེ་ན་ད་དེ་ཆི་ཟིག་ཡིན་དགོས་ནི་རེད་དེ་ཟེར་རྒྱུ་ཟིག་གི། ད་དཔེར་ན་འདི་རྟགས་ཡང་དག་བཀོད་ནོ་དེ་འཇོག་རྒྱུ་ན་མཚན་གཞི། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་དཔག་ལྟ་བུ། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་དཔག་འདི་ཁོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལྟ་བུ། གོ་གི། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དེ་འཕྲོ་འདི་སྟེང་ནས་ཆུ་ཡང་ཤེས་དགོས་རྒྱུ་ཁུར་ཟིག་ཡོད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་གོ་ནོ་འདི་ལྟ་བུ་ཡིན་རྒྱུ་ན་འདི་མྱིང་ང་སྦྱོར་བ་ཟེར། ཐལ་འགྱུར་ཟེར་ནི་མ་རེད། གོ་གི། ཐལ་འགྱུར་དང་སྦྱོར་བ་གཉིས་ཀ་ཁྱད་པར་ཡོད། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཟེར་རྒྱུ་ན་དེ་མྱིང་ང་ཐལ་འགྱུར་ཟེར། གོ་གི། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་རྒྱུ་ན་དེ་མྱིང་ང་སྦྱོར་བ་ཟེར། རྟགས་སྦྱོར་ཟེར། མཚམས་མཚམས་གོ་གི། སྦྱོར་བ་དང་ཐལ་འགྱུར་གཉིས་ཀ་ཁྱད་པར་ཡོད། གོ་གི། སྦྱོར་བ་དང་ཐལ་འགྱུར་གཉིས་ཀ་ཁྱད་པར་ཡོད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལྟ་བུ་སྦྱོར་བ་རེད། འོ་ད་ལྟ་བུ་རེད། དེ་ག་ཡེ་རྒྱུ་ཟིག་གི་དབྱེ་བ་གསུམ་ཡོད། དངོས་སྟོབས་རྗེས་དཔག་གྲགས་པའི་རྗེས་དཔག་ཡིད་ཆེས་རྗེས་དཔག་གསུམ་ཡོད། དངོས་སྟོབས་རྗེས་དཔག་དག་པོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། རང་གི་རྟེན་ནི་དངོས་སྟོབས་ཀྱི་རྟགས་ཡང་དག་ལ་བརྟེན་ནས་གཞལ་བྱ་ཅུང་ཟད་ལྐོག་གྱུར་ལ་གསར་དུ་མི་སླུ་བའི་གཞན་རིག་དེ་དངོས་སྟོབས་རྗེས་དཔག་གི་མཚན་ཉིད། མཚན་གཞི་ནི། དུ་བའི་རྟགས་ཀྱིས་དུ་ལྡན་གྱི་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ལྟ་བུ་དེ་ཟེར་གོ། ད་དངོས་པོའི་སྟོབས་ཤུགས་ཀྱི་དབང་གིས། དངོས་པོའི་སྟོབས་ཤུགས་ཀྱི་རྟགས་དུ་བཀོད་དེ། དུ་བའི་རྟགས་ཀྱིས་དུ་ལྡན་གྱི་ལ་གི་སྟེང་ན་མེ་ཡོད་ནོ་རྟོགས་པ་གི་རྗེས་དཔག་ལྟ་བུ། དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་དུ། དེ་ལྟ་བུའི་སྦྱོར་བ་ལྟ་བུ། གོ་གི། ད་དུ་བ་དང་ལྡན་པའི་ལ་ཟིག་གན་ན་ཡོད་རྒྱུ་ཟིག་གི། ད་ཧར་ན་རིག་འདུག་རྒྱུའི་ལ་གན་དུ་བ་དང་ལྡན་པ་དོ་གང་གི་སྟེང་ན་ཡོང་དགོས་རྒྱུ་ཟིག་གི། འོ་དུ་ལྡན་གྱི་ལ་ལ་ཆོས་ཅན་ཟེར། དེ་རྩོད་གཞི་རེད་ཡ། མེ་ཡོད་དེ་ཟེར། མེ་ཡོད་ནོ་སྒྲུབ་དགོས་གི་རེད་ཡ། མེ་ཆི་ཟིག་ག་གན་ན་ཡོད་ནི་རེད་དེ་ཟེར་རྒྱུ་ཟིག་གི། དོ་ཡོད་གི། དོ་ཡོད་ནོ་རྟགས་བཀོད་ནི་རེད་ཡ། འོ་ཡ། དོ་ཡོད་ནོ་རྟགས་བཀོད་ནི། དོ་ཡོད་ནོ་རྟགས་དེ་གི་དངོས་པོའི་སྟོབས་ཤུགས་དེ་གི་དོ་ཡོད་ནོ་དེ་གི་མེ་དུ་གཉིས་ཀ་མེད་ན་མི་འབྱུང་གི་འབྲེལ་བ་གྲུབ་གི་རྒྱུ་འབྲས་རེད་ཡ། དཔེར་འཇོག་རྒྱུ་ན་ཆི་ཟིག་རེད། དུ་བ་དེ་མེ་གི་འབྲས་བུ་རེད་ཡ། དེ་ཡིན་རྒྱུ་ན་དུ་བའི་རྟགས་ཀྱིས་མེ་ཡོད་པ་དངོས་པོའི་སྟོབས་ཤུགས་དེ་གི་དུ་བའི་རྟགས་གི་དེ་གོ་ཐུབ་ནི་རེད། དེ་གི་ད་འདི་དངོས་སྟོབས་རྗེས་དཔག་ཏུ་བརྩི་དང་། དངོས་པོའི་སྟོབས་ཤུགས་ཀྱི་རྟགས་ནི་དཔེར་ན་དུ་བ་ཡོད་པ་ནི་མེ་ངེས་པར་ཡོད་དགོས་པས་ན། མེ་དེ་དུ་བ་དང་མེད་ན་མི་འབྱུང་བའི་རྒྱུ་ཡིན་པས་མེ་ལས་དུ་བ་འབྱུང་ལ། མེ་ལས་གཞན་ལས་དུ་བ་མི་འབྱུང་བ་ནི་ངོ་བོ་དེ་གཉིས་ཀྱི་རང་བཞིན་ནམ་ཆོས་ཉིད་ཡིན་པས་མེད་ན་མི་འབྱུང་གི་འབྲེལ་བ་དེ་དངོས་པོའི་སྟོབས་ཤུགས་ཡིན་པར་གྱུར་པའི་རྟགས་ཡིན་ཏེ། དེ་འདྲ་ལ་དངོས་པོའི་སྟོབས་ཤུགས་ཀྱིས་རིག་པ་ཞེས་བརྗོད་པ་ཡིན། འདི་ཡང་ད་དངོས་སྟོབས་རྗེས་དཔག་ཟེར་བྱ་པོ་དག་རེད། གྲགས་པའི་རྗེས་དཔག་གྲགས་པའི་རྗེས་དཔག་ཟེར་གོ་ནོ་འཇིག་རྟེན་འདི་དུ་ཡི་གྲགས་དོ་ནོ། དཔེར་འཇོག་རྒྱུ་ན་ཨ་ཆེ་བོ་ཁ་ཚང་བའི་སྟེང་བོད་གི་སྐད་ཆ་ཡིན་རྒྱུ་ན་མྱི་ཟེར་གི་རེད་ཨ། དེ་འཇིག་རྟེན་འདི་གྲགས་ཤིང་གྲུབ་དོ། ཨ་ཆེ་བོ་མྱི་དག་པོ་རེད། མྱི་དག་པོ་དག་ཞིག་རང་རང་གི་ར་མྱི་ཡིན་བསམ་དགོས་ནི་རེད། རེད་ཨ། ཟོག་ཟེར་རྒྱུ་ན་མྱི་ལས་གཞན་པ་ཁ་ཁ་ཡི་ས་ཟེར་ར་གན་ན་ཡོད་ནི་རེད། ཨ་ཆེ་བོ་འཇིག་རྟེན་འདི་ན་དུ་ཡི་གྲུབ་དོ་ནི། གྲགས་ཤིང་གྲུབ་དོ་ནི། དེ་ད་ཧོན་ད་ད་གི་འདི་ཡིན་ནི་རེད། དཔེར་འཇོག་རྒྱུ་ན་དཔལ་ལྡན་ཟླ་བ་གྲགས་པ་གི་དབུ་མ་འཇུག་པ་ན་ར། འཇིག་རྟེན་གྲགས་པའི་ཀུན་རྫོབ་མ་བརླག་ཅིག་ཟེར། འཇིག་རྟེན་གྱི་གྲགས་ཚོད་དེ་ཧོན་ད་བསྟུན་དགོས་ནི་ཟེར་ནི་རེད། ཨོ་གོ་གི། འཇིག་རྟེན་གྱི་གྲགས་ཚོད་དེ་མ་བསྟུན་ན་བར་ཚིག་ཟིག་ག་ཚང་མ་གི་ཁས་ལེན་ནི་མ། དེའི་རྒྱུ་མཚན་གྱིས་འཇིག་རྟེན་གྱི་གྲགས་པ་འདི་ཁས་ལེན་དགོས་ནི་རེད། རྗེས་དཔག་གི་ནང་ནས་འཇིག་རྟེན་གྱི་གྲགས་ཚོད་ལྟར་གི་དུ་སྒྲུབ་དགོས་ནོ། རྗེས་སུ་དཔག་པ་ཟེར་ད་དངོས་སུ་མ་རྟོགས་པ་རྟགས་ལ་བརྟེན་ནས་རྗེས་དཔག་འདི་ཡིན་རྒྱུ་རྟོགས་པ་ཡིན་ནི་རེད། ཨོ་གོ་གི། རྗེས་དཔག་ཚད་མ་ཟེར་གོ་ནོ་དེ་རྒྱུ་མཚན་ཡོད་ནི་རེད། གོང་ནས་ཨ་ཆེ་བོ་ད་གི་བཤད་གོ་དུས་ད་སོ་རྗེས་དཔག་ཚད་མ་ཟེར་གོ་ནོ་དེ་ཨ་ཆེ་བོ་ད་གི་འདི་ཡི་དུས་ད་སོ་ རང་གི་ལྟས་སྟེང་ཡག་དང་བཀོད་པ་ལ་བརྟེན་ནས་ཟེར། སྤྱིར་གི་ཨ་ཆུ་གཞན་གི་ཡིག་ཆ་ལ་སོགས་པ་ན་འདི་ཡི་བཤད་དོན་ནི་མ་རེད། དཔེར་འཇོག་རྒྱུ་ན་རྗེས་དཔག་དེ་ཆི་ཡོད་ནི་རེད་ཟེར་རྒྱུ་ན། སྒྲ་དོན་འདྲེས་རུང་དུ་འཛིན་པའི་གསར་དུ་མི་སླུ་བའི་གཞན་རིག་ཟིག་ག་བཤད་དོན་ནི་རེད། ཨ་གོ་གི། དེ་རྟགས་ཡིན་དགོས་ཀྱི་མེད་ཀ། སྒྲ་དོན་འདྲེས་རུང་དུ་འཛིན་པ་ཡིན་ན་རྟོག་པ་ཟིག་ཡིན་དགོས་གི་རེད་ཡ། གསར་དུ་མི་སླུ་བ་ཡིན་དུས་ཚད་མ་ཟིག་ཡིན་དགོས་གི་རེད་ཡ། དེའི་རྒྱུ་མཚན་གི་ཆི་ཟིག་ཟེར་རྒྱུ་ན་རྗེས་དཔག་ཚད་མ་དེ་ཡི་མཚན་ཉིད་གོ་དོན་ནི་རེད། འདི་ནི་རྟགས་ཅན་རྗེས་དཔག་གི་མཚན་ཉིད་ཁུར་བོ་ཡོང་ནི་རེད། ཁྱོད་འདི་གི་གོ་ག། འདི་གི་ཡོང་གོ་ནོ་དེ་རེད། དེ་གི་ད་གྲགས་པའི་རྗེས་དཔག་ཟེར་གོ་ནོ། རང་གི་རྟེན་གྲགས་རྟགས་ཡང་དག་ལ་བརྟེན་ནས་བརྡའམ་འདོད་པ་ཙམ་གྱིས་བཞག་པའི་ཡུལ་ལ། གསར་དུ་མི་སླུ་བའི་གཞན་རིག་དེ་གྲགས་པའི་རྗེས་དཔག་གི་མཚན་ཉིད། མཚན་གཞི་ནི་རྟོག་ཡུལ་ན་ཡོད་པའི་རྟགས་ཀྱིས། རི་བོང་ཅན་ལ་ཟླ་བ་ཞེས་བརྗོད་པའི་སྒྲའི་བརྗོད་རུང་དུ་རྟོགས་པའི་རྗེས་དཔག་ལྟ་བུ། ད་རི་བོང་ཅན་ཆོས་ཅན། ཁྱོད་ནི་ཟླ་བ་ཞེས་སྒྲས་བརྗོད་རུང་བ་ཡིན་ཏེ། ད་ཆི་ཟིག་རེད་ཟེར་རྒྱུ་ན་འཇིག་རྟེན་ན་དེ་ལྟར་གྲགས་ཤིང་གྲུབ་པའི་ཕྱིར་ཟེར་རྒྱུ་ན་ཆོག་ནི་རེད། གྲགས་རྟགས་ཡང་དག་ཟེར། ཨ་གོ་གི། འཇིག་རྟེན་ན། རི་བོང་ཅན་ཟེར་ཨ་ཆུ་གང་གི་དཀར་བོ་ཟིག་ན་ནང་རི་བོང་གི་གཟུགས་རིས་ཡོད་ས་བོ་ག་ན་ཟླ་བ་ཟེར་བཏགས་བཏང་ནི་རེད་ཡ། འོན་ཀྱང་ག་ན་ཟླ་བ་ཟེར་རྒྱུ་པོ་འདི་རེད་ཟེར་རྒྱུ་མཚན་ཁུར་ཟ་མེད་ཀ། ཨ་ཆུ་ཟླ་བ་འདི་གི་བཏགས་ནི་རེད་ཟེར་རྒྱུ་མེད་གི། འཇིག་རྟེན་འདི་གྲུབ་པ་ནས་བཟུང་ཨ་ཆུ་བོད་གི་མྱི་གྲུབ་པ་ནས་བཟུང་ག་ན་ཟླ་བ་ཟེར་བཏགས་བཏང་ཟེར་ཡ། དེ་གི་ཨ་ཆུ་བོ་ཚང་མའི་སེམས་མ་ག་ཟླ་བ་ལྟར་དུ་འཛིན་དགོས། དེ་གི་ད་གྲགས་རྟགས་ཟེར་རྒྱུ་པོའི་རྒྱུ་མཚན་དེ་གི་རེད། གྲགས་པའི་རྗེས་དཔག་གི་མཚན་ཉིད། རྟོག་ཡུལ་ན་ཡོད་པའི་རྟགས་ཀྱིས། རི་བོང་ཅན་ལ་ཟླ་བ་ཞེས་བརྗོད་པའི་སྒྲའི་བརྗོད་རུང་དུ་རྟོགས་པའི་རྗེས་དཔག་ལྟ་བུ། རི་བོང་ཅན་དང་བསིལ་ཟེར་ཅན་ནི་ཟླ་བའི་སྒྲ་བཤད་ཡོད་པའི་མིང་ཡིན་ལ། རི་བོང་ཅན་ཟེར་ན་སྒྲ་བཤད་ཡོད་གི་རེད་ཡ། སྒྲ་བཤད་ཆི་ཟིག་ཡོད་གི་ཟེར་ན་ནང་ན་ཅིག་རི་བོང་གི་གཟུགས་རིས་ནི་འདྲ་ཟིག་ཡོད། དེའི་རྒྱུ་མཚན་གི་རི་བོང་ཅན་ཟེར་དང་། བསིལ་ཟེར་ཅན་ཟེར་རྒྱུ་པོ་ཆི་ཟིག་རེད། ཨོ་ཡ། དེའི་སྟེང་ན་བསིལ་བ་གི་རེག་བྱ་ཡོད་གི་རེད་ཡ། བསིལ་བ་གི་འོད་ཟེར་དུ་སྤྲོ་གོ་གི། ད་གི་བསིལ་ཟེར་ཅན་ཟེར་དང་། འོན་ཀྱང་སྒྲ་བཤད་ཚང་མ་ཁྱབ་པ་བྱ་ཚིག་གི་ངེས་པ་ཡོད་ནི་མ་རེད། ཨ་གོ་གི། མཚན་ཉིད་དང་འདྲ་ནི་མ་རེད། མཚན་མཚོན་ཁྱབ་པ་གོ་རྒྱུ་ངེས་ནི་མ་རེད། སྒྲ་བཤད་ཚང་མ། དཔེར་འཇོག་རྒྱུ་ན་བསིལ་ཟེར་ཅན་ཡིན་ན་ཟླ་བ་ཡིན་པས་ཨེ་ཁྱབ་གི་ཟེར་རྒྱུ་ན་ཁྱབ་ནི་མ་རེད། ཨ་གོ་གི། དེ་བསིལ་ཟེར་ཅན་ཙོགས་མི་ཡོད་གི་རེད། བསིལ་བ་གི་ཟེར་ཅན་མང་ཡོད་ནི། དེ་ཡིན་རྒྱུ་ན་བསིལ་ཟེར་ཅན་ཡིན་ན་ཟླ་བ་ཡིན་པའི་ངེས་པ་མེད། སྒྲ་བཤད་ཟེར་གོ་ནོ་དེ་མི་ཟེར། རི་བོང་ཅན་ལ་ཟླ་བ་ཞེས་བརྗོད་པ་ནི་འདོད་རྒྱལ་གྱི་མིང་ཡིན་ལ། དེ་ལ་ཟླ་བ་ཞེས་འཇིག་རྟེན་ན་ཡོངས་སུ་གྲགས་པའི་དབང་གིས་འཇིག་རྟེན་གྱི་རྟོག་པའི་ངོ་ན། འདི་ཟླ་བའོ་སྙམ་དུ་ཡོད་གི། འཇིག་རྟེན་གྱི་རྟོག་པའི་ངོ་ན་ཡོད་གི་མོ་རེད། ཟླ་བ་ཟེར་བཏང་དུས་ཐལ་སོ། འོ་ད་ནམ་ཟེར་ན་ཁར་རྡོ་གི་དཀར་བོ་གོར་གོར་ཟིག་ག་གན་ཟེར་ན་བཏང་ན་ར་བ་ར་བའི་ཟིག་སོ་གན་ཟླ་བ་ཡིན་ཐལ་བསམ་མི་སེམས་མ་ཤར་འོང་རྒྱུ་དེ་ཡོད་གི་མོ་རེད། རྟོག་ཡུལ་ན་ཡོད་ནོ་དེ་གི་རེད་ཡ། ཟླ་བ་ཟེར་གོ་ནོ་དེ་ར་ཨ་ཆུ་བོ་འཛིན་ཚིག་གི་འདི་ཡི་མཐོང་ཚིག་གི་ཆི་ཟིག་རེད། ཨ་ཆུ་བོ་རྟོག་མེད་ཤེས་པ་གི་ར་མཐོང་རྒྱུ་ཡོད་གི། དེ་ར་ཟླ་བ་ཞེས་བརྗོད་དེ་ཨ་ཆུ་བོ་ད་གི་འཛིན་གོ་དུས་ཐལ་སོ་ཡིན་ད་མིན་ད་རྟོག་བཅས་ཟིག་གི་འཛིན་གོ་གི་རེད་ཡ། སྒྲ་དོན་གང་རུང་གི་སྒོ་གི་འཛིན་གོ་གི་རེད་ཡ། དེ་འཛིན་གོ། རི་བོང་ཅན་ཆོས་ཅན། ཟླ་བ་ཞེས་བརྗོད་རུང་སྟེ་རྟོག་ཡུལ་ན་ཡོད་པའི་ཕྱིར། རྟོག་ཡུལ་ན་ཡོད་གི། མྱི་གི་རྟོག་ཡུལ་ན། ཟླ་བ་ཟེར་རྒྱུ་དེ། འཇིག་རྟེན་ན་དེ་ཡི་གྲགས་འདུག་གི། ད་གྲུབ་པ་ཡོད་གི་རེད་ཡ། རྟོག་ཡུལ་ན་ཡོད་གི། ཞེས་སྒྲུབ་པ་འདི་ནི་རྒྱུ་མཚན་གཞན་འགོད་རྒྱུ་མེད་པར་འཇིག་རྟེན་ན་གྲགས་ཤིང་གྲུབ་པའི་རྒྱུ་མཚན་གྱིས་སྒྲུབ་པ་ཡིན་པས་ན་གྲགས་རྟགས་ཡང་དག་ཟེར། རྗེས་དཔག་གི་རྟགས་ཆེ་བོ་ཞིག་ག་ཅིག་གོ། ཨོ་ཡ། རྗེས་དཔག་ག་དངོས་སྟོབས་ཀྱི་དངོས་སྟོབས་རྗེས་དཔག་ཟེར་གྱི་ཟིག། གྲགས་པའི་རྗེས་དཔག་ཟེར་གྱི་ཟིག། དེ་ག་ད་ཡིད་ཆེས་ཀྱི་རྗེས་དཔག་ཟེར་གྱི་ཟིག་ཡོད་ཀ། དེ་ལ་བརྟེན་ནས་སྐྱེ་བའི་རྗེས་དཔག་ལ་གྲགས་པའི་རྗེས་དཔག་ཞེས་བརྗོད། ཡིད་ཆེས་རྗེས་དཔག་ནི་རང་གི་རྟེན་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་གཞལ་བྱ་ཤིན་ཏུ་ལྐོག་གྱུར་ལ་གསར་དུ་མི་སླུ་བའི་གཞན་རིག་དེ་ཡིད་ཆེས་རྗེས་དཔག་གི་མཚན་ཉིད། ད་ལྟ་ད་ཁོ་ཤིན་ཏུ་ལྐོག་གྱུར་ཟིག་ཡིན་དགོས་ནི། གཞལ་བྱ་དེ་ཨ་གོ་གི། གཞལ་དགོས་རྒྱུ་དེ། དཔེར་འཇོག་རྒྱུ་ན་སྐྱེ་བ་སྔ་ཕྱི་ལྟ་བུ། ཨ་ཆོ་བོད་མི་རིགས་ལ་མཚོན་རྒྱུ་ན་སྐྱེ་བ་སྔ་ཕྱི་ཁས་ལེན་པའི་མི་རིགས་རེད་ཡ། སྐྱེ་བ་ཕྱི་མ་ཟེར་རྒྱུ་ཟིག་ཡོད། ཡོད་ནི་མི་ཚད་སྐྱེ་བ་ཕྱི་མ་ཡ་ད་གི་འདི་ཡོད། དེ་ན་དེ་ཆི་ཟིག་གི་སངས་རྒྱས་གི་དག་གསུང་ཡོད་གི་ཟེར་རྒྱུ་ན། ཡིད་ཆེས་ས་བོ་སངས་རྒྱས་རེད་ཡ། རེད་མོ་རེད་ཡ། དེ་གི་ད། དེ་ཡིད་འདྲ་ཆེ་གི་ཚང་མ་གི་ཆི་ཟིག་རེད་ཟེར་རྒྱུ་ན་སྐྱེ་བ་སྔ་ཕྱི་ཡོད་ནི་རེད་གོ། དེ་སངས་རྒྱས་གི་དག་གསུང་ཡོད་ནི་རེད་དེ་ཟེར་རྒྱུ་ཟིག་གི། དཔེར་འཇོག་རྒྱུ་ན་དེ་ཡིད་ཆེས་ས་བོ་སངས་རྒྱས་དེ་གང་ཟག་ཟིག་རེད་ཡ། དེ་ལ་ཡིད་ཆེས་པའི་སྒོ་ནས་བཞག་ནི་རེད་ཡ། དཔེར་ན་དེ་ལྟ་བུ་ཟིག་ཡིན་དགོས་ནི་རེད། ད་འདི་ན་ཆེ་བོ་ད་གི། རང་གི་རྟེན་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས། གཞལ་བྱ་ཤིན་ཏུ་ལྐོག་གྱུར་ལ་གསར་དུ་མི་སླུ་བའི་གཞན་རིག། གསར་དུ་མི་སླུ་བ། གསར་དུ་མི་སླུ་བ་ཟེར་གོ་ནོ་གསར་རྟོགས་ཡིན་དགོས་ནི་རེད། ད་སོ་མ་ཞིག་དགོས་ནི་རེད། ཨ་གོ་གི། དཔེར་འཇོག་རྒྱུ་ན་ཨ་ཆེ་བོ་ད་གི། འདི། རྟོག་མེད་ཀྱི་ཤེས་པ་ཟིག་ག་མཚོན་རྒྱུ་ན། ཇ་ཕོར་འདི་འཛིན་རྒྱུ་ཟིག་གི། ཐོག་མར་ཇ་ཕོར་འདི་བཟུང་བ་འདི་མངོན་སུམ་གི་བཟུང་ནི་རེད། མངོན་སུམ་ཚད་མ་གི་བཟུང་ནི་རེད་ཡ། དེའི་རྫ་ནས་ཇ་ཕོར་འདི་འཛིན་རྒྱུ་པོ་བཅད་ཤེས་གི་ལོག་སོང་ནི་རེད། རྟོག་ཟིན་རྟོག་པའི་རིག་པ་བཅད་ཤེས་རེད། ཨ་གོ་གི། རྫ་ནས་འཛིན་རྒྱུ་པོ་ཡང་སྐད་ཅིག་དང་པོ་དེ་ལ་གོ་དགོས་ནི་རེད། རྗེས་དཔག་ཡིན་ན་ར་འདི་ནི་གསར་དུ་མི་སླུ་བ་ཟེར་དུས། རྟོག་བཅས་ཀྱི་རྗེས་དཔག་དེ་གི་འཛིན་རྒྱུ་དེ་ཐོག་མ་འཛིན་ནོ་དེའི་མྱིང་ང་རྗེས་དཔག་ཚད་མ་རེད། གཉིས་པ་གི་ནི་བཅད་ཤེས་གི་ལོག་སོང་ནི་རེད། གོ་ག། གསར་དུ་མི་སླུ་བ་སྦྱར་ནོ་དེ་གི་རེད། གསར་དུ་མི་སླུ་བ་དེའི་སྦྱོར་བ་སྦྱར་གོ་ནོ་དེ་གི་རེད། གཞན་རིག་ཟེར། ད་གཞན་རིག་ཟེར་དུས་གི་ནི་རྟོག་པ་ཟིག་གོ་ག། གཞན་ན་གཞན་རིག་མེད་ག། རེད་མོ་རེད་ཡ། ཨོ་ཡ། ཡིན་ཐལ་མོ་རེད་ཡ། འོ་ཡ། ཞེན་ཡུལ་རྟོག་པའི་སྒོས་ཆོས་ཟེར་ན་སྒེར་ཆོས་ཟེར་ན་དེ་རེད་མོ་ར། རེད་མོ་ར། འོ་སྣང་ཡུལ་ཤེས་པ་ཀུན་ལ་ཡོད། ཞེན་ཡུལ་རྟོག་པའི་སྒོས་ཆོས་ཡིན་ཟེར་ན་སྒེར་ཆོས་ཡིན་ཟེར་ན། འོ་དེ་རེད། དེ་རེད། ད་ག་ད་ཡིད་ཆེས་རྗེས་དཔག་གི་མཚན་ཉིད། མཚན་གཞི་ནི། རང་གིས་ཀྱང་ཡིད་ཆེས་རྙེད་པའི་སྐྱེས་བུའི་ངག་ལ་བརྟེན་ནས་ག་གེ་མོའི་མཛོད་དུ་གསེར་ཡོད་པ་རྟོགས་པའི་བློ་ལྟ་བུ། དཔེར་འཇོག་རྒྱུ་ན་གཅིག་གི་མཛོད་ཁང་གི་ནང་ན་གསེར་ཡོད་ནོ་མི་ཤེས་གི་རེད། གཅིག་གི་མཛོད་ཁང་ནང་ན་ཆི་ཟིག་ཡོད་ད་མི་ཤེས་གི། གན་གི་མཛོད་ཁང་ནང་ན་གསེར་ཡོད་ནི་རེད་ཡ་ཟེར། ཆི་ཟིག་ཡོད་ནི་རེད་ཟེར་རྒྱུ་ན། རྟ་མགྲིན་རྡོ་རྗེ་དེ་ཟེར་གི་ཟེར་རྒྱུ་ཟེར་གི་རེད་ཡ། རེད་མོ་རེད་ཡ། དེ་ཡིད་ཆེས་རྙེད་བཏང་ཟེར་ཡ། བཤད་ནོ་དེ་ཡིད་ཆེས་རྙེད་ས་བོ་དེ་རྟ་མགྲིན་རྡོ་རྗེ་དེ་བཤད་བཏང་ནོ་དེ་གི་ནི། འོ་ད་དེ་བསམ་གྱི་མེད། ད་ན་ཡོད་དེ་བསམ་འདུག་ག། ད་དཔེར་འཇོག་རྒྱུ་ན་ཡིད་ཆེས་རྗེས་དཔག་དག་པོ་འུ་ཆོས་སླ་མོ་སླ་མོ་ཟིག་གི་བཤད་རྒྱུ་ན་ཆི་མོ་ཟིག་རེད་ཟེར་རྒྱུ་ན། སློབ་ཆུང་སློབ་མ་ཟིག་ག་དགེ་རྒན་གི་བཤད་སྟངས་ལྟ་བུ་ཟིག་ཡིན་དགོས་ནི། ད་ད་འགྲིག་སོང་ན་ནོར་སོང་ན་ད་དེ་ཞིག་གི་དེའི་སྟེང་ནས་འགྱུར་རྒྱུ་མེད་ཀ། དཔེར་འཇོག་རྒྱུ་ན་ད་དགེ་རྒན་གི་དེ་ཟེར་གི་ཟེར་ནང་ད་སོ་ཧར་ཆེ་གི་སློབ་ཆུང་སློབ་མ་ཟིག་ག་འགྱུར་རྒྱུ་ཡོད་ནི་མ་རེད་ད། དགེ་རྒན་གི་བཤད་ནོ་ད་ད་ཡང་མ་རེད་ན་བསམ་འདུག་ཅིག། དཔེར་འཇོག་རྒྱུ་ན་ང་ཞི་ལི་ང་ཟིག་ག་ད་གི་འདི་ཡིན་ཡ། གཞུ་གི་ལྡོག་ཟླ་ཟིག་བཤད་དགོས་གི་དེ་ཁྲོ་རེད། བཤད་ཉན་ས་དང་ཨ་ཕ་གཞུ་གི་ལྡོག་ཟླ་ཁྲོ་མ་རེད། ཁོ་དགེ་རྒན་གི་ཟེར་གི་ད་གཞུ་གི་ལྡོག་ཟླ་དྲག་རེད་ཟེར་གི། ད་ལྟ་གིས་ཀྱི་ང་ཁྲོ་རེད་ཆི་མི་ཟེར་ན་ར་ད་ད་གཅིག་གི་ནི་རེད་ཟེར་རུང་དེ་ན་གཞུ་གི་ལྡོག་ཟླ་དྲག་རེད། ད་ཁ་ཁ་ཟེར་དགེ་རྒན་གི་ད་ཟེར། ད་ཡིན་གྱི་ན་ད་ཡིད་ཆེས་རྗེས་དཔག་རེད། དཔེར་འཇོག་རྒྱུ་ན་དགེ་རྒན་གི་བཤད་སྟངས་དུ་ཐལ་སོ། དགེ་རྒན་གི་བཤད་བཞག་དཔེར་འཇོག་རྒྱུ་ན་གན་ན་འཇོ་ཉན་ནི་མ་རེད། གན་ན་རྐུན་མ་ཡོད་གི། སློབ་ཆུང་སློབ་མ་ཟིག་ག་ད་ཟེར་རྒྱུ་ཟིག། འོ་དེ་ན་ད་རྐུན་མ་ཡོད་ནི་རེད། དེ་བསམ་སྟངས་དུ་ཐལ་སོ། དེ་གི་བཟུང་དེ་ཡིད་ཆེས་རྗེས་དཔག་རེད་གོ་ག། དེ་ལྐོག་གྱུར་རེད། འུ་ཚོ་ཆུང་དུས་དེ་མོ་ཟེར་རྒྱུ་ཡོད་ག། གཅིག་གཅིག་གཅིག་ག་གཅིག་ས་སྟོང་གཅིག་ག་འཇོ་ཉན་ནི་མ་རེད། འདྲེ་ཡོད་ནི་རེད་ཟེར་རྒྱུ་ན་དེ་ཤིན་ཏུ་ལྐོག་གྱུར་རེད་ཡ། འདྲེ་ཡོད་མེད་དེ་ཁོ་མི་ཤེས་གི། ད་ཡོད་གི་བསམ་མི་སྐྱག་ཡིན་འདུག་གི་རེད་ཡ། དེ་ཡིད་ཆེས་རྙེད་གོ་ནོ་དེ་ཡིད་ཆེས་རྗེས་དཔག་རེད། ད་དེ་རེད། རང་གི་ཡིད་ཆེས་རྙེད་པའི་སྐྱེས་བུའི་ངག་ལ་བརྟེན་ནས་ག་གེ་མོའི་མཛོད་དུ་གསེར་ཡོད་པར་རྟོགས་པའི་བློ་ལྟ་བུ། ཡིད་ཆེས་ཀྱི་རྟགས་ནི་རྟགས་དང་བསྒྲུབ་བྱའི་ཆོས་གཉིས་བདག་ཉིད་གཅིག་པ་ལྟ་བུའི་དབང་གིས་བསྒྲུབ་བྱ་དཔོག་ནུས་པ་ལྟ་བུའི་དངོས་པོའི་སྟོབས་ཤུགས་ཀྱང་མིན་ཞིང་། གྲགས་པ་ཙམ་གྱི་རྟགས་ཀྱང་མིན་པར། གཞལ་བྱ་དཔོག་པ་བོའི་གང་ཟག་གིས་ཡིད་ཆེས་རྙེད་པའི་རྟགས་དེ་ཡིན། འོ་ཡ། དེ་ཡིད་ཆེས་རྙེད་དགོས། རྟགས་གཞལ་བྱ་དཔོག་པ་བོའི་གང་ཟག་དེ་ཡིད་ཆེས་རྙེད་དགོས། ཧར་འདེད་རྒྱུ་ན་བདག་ཉིད་གཅིག་གི་འབྲེལ་བ་དེ་ར་གྲུབ་མི་དགོས། གཅིག་གོ། བདག་ཉིད་གཅིག་པ་ར་ཡིན་མི་དགོས། དེ་གི་འཇིག་རྟེན་ན་གྲགས་ཤིང་གྲུབ་པ་ཟིག་ཡིན་མི་དགོས། དཔེར་འཇོག་རྒྱུ་ན་ཡིད་ཆེས་རྙེད་དགོས། ཡིད་ཆེས་དེ་ཡོད་དགོས། གོ་ག། ཡིད་ཆེས་དེ་ཉིད་བཞག་དུས་དེ་རེད། ད་ག་ད་འདི་དག་གོ་ཆི་ཟིག་རེད་ཟེར་རྒྱུ་ན། འུ་ཆོ་ད་གི་བློ་རིག་བདུན་གི་ནང་གི་ཆི་ཟིག་རེད། གཉིས་པ་མ་བོ་མངོན་སུམ་ཞིག། རྗེས་དཔག་རེད། རྗེས་དཔག་རེད། གཉིས་པ་མ་བོ་རྗེས་དཔག་རེད། དང་པོ་མ་བོ་མངོན་སུམ་བྱ་ཞིག། གཉིས་པ་མ་བོ་རྗེས་དཔག་བྱ་ཞིག། ད་གསུམ་པ་མ་བོ་བཅད་ཤེས་རེད། བཅད་ཤེས་ཡིན་རྒྱུ་ན་ད་བཅད་ཤེས་ཚད་མ་ཡིན་ནི་མ། གོ་གི། བཅད་ཤེས་ཚད་མ་མིན་ནོ་ཆི་ཟིག་རེད་ཟེར་རྒྱུ་ན། བཅད་ཤེས་གསར་དུ་མ་བསླད་པ་ཡིན་ནི་མ། བཅད་ཤེས་གི་མཚན་ཉིད་འཇོག་དུས་ཐལ་སོ། རྟོགས་ཟིན་རྟོགས་པའི་རིག་པ་བཅད་ཤེས་ཀྱི་མཚན་ཉིད་ཟེར། འོ་ཡ། ད་ཁ་ཇེ་གསལ་ལ་ཅིག་བཏང་འཇོག་རྒྱུ་ན། རྟོགས་ཟིན་རྟོགས་པའི་ཚད་མིན་གྱི་རིག་པ་ཟེར་བཏང་རུང་མི་ཆོག་རྒྱུ་མེད་གི། ད་ར་ད་སྤྱིར་གི་ཡིན་རྒྱུ་ན་མངོན་སུམ་དང་རྗེས་དཔག་གཉིས་ཀ་ཤེས་ནས་གསར་དུ་མི་བསླུ་བའི་དོན་ཤེས་ནི་ཟིག་ཡིན་རྒྱུ་ན། རྟོགས་ཟིན་རྟོགས་པའི་རིག་པ་བཅད་ཤེས་ཀྱི་མཚན་ཉིད་ཟེར་དུས་གི་ནི་བཅད་ཤེས་ཚད་མ་མིན་ནོ་ཤེས་ནི་རེད། རྟོགས་ཟིན་པ་རྟོགས་དགོས་གི་རེད་ཡ། གཅིག་གི་རྟོགས་ཟིན་པ་ཟེར། འོ་ཆི་ཟིག་རེད། ཇ་ཕོར་འདི་མི་རྟག་པ་ཡིན་ནོ་ཤེས་དང་ཟེར། ད་འོར་གི་འདི་མི་རྟག་པ་ཡིན་ནོ་ཤེས་རུང་ཚད་མ་མ་རེད། དེ་བཅད་ཤེས་རྟོགས་ཟིན་རྟོགས་པ་རེད། གོ་ག། འོ་དེའི་རྒྱུ་མཚན་གི་རེད། རྟོགས་ཟིན་རྟོགས་པའི་རིག་པ་བཅད་ཤེས་ཀྱི་མཚན་ཉིད། མཚན་གཞི་ནི་བུམ་འཛིན་མངོན་སུམ་སྐད་ཅིག་གཉིས་པ་ལྟ་བུ། བུམ་པ་འཛིན་པའི་མངོན་སུམ། ད་ཇ་ཕོར་འཛིན་པའི་མངོན་སུམ་ཡིན་ན་ཆོག་ནི་རེད། འུ་ཆོས་བུམ་པ་རང་ང་དཔེ་བཞག་བཞག་ནོ་མ། ཇ་ཕོར་འདི་འཛིན་པའི་མངོན་སུམ། ཐོག་མ་ཇ་ཕོར་འདི་མཐོང་དུས་ཚད་མ་རེད། དེ་ནས་ཐེངས་གཉིས་པ་མཐོང་དུས་གི་ནི་ད་ཐེངས་ང་འདི་ནང་ང་ཐོན་ཚིག་གི་འདི་བཞག་ཚིག་གི་མཐོང་དུས་གི་དེ་ཚད་མ་རེད། དེ་གི་བཟུང་བས་ཆེ་བའི་ཆེ་མི་རིགས་ན་ར་ཚད་མ་མ་རེད། བཅད་ཤེས། གོ་ག། འོ་དེ་རེད། བུམ་འཛིན་མངོན་སུམ་སྐད་ཅིག་གཉིས་པ་ལྟ་བུ། སྐད་ཅིག་གི་གོ་བཞག་ནི་རེད། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་སྐད་ཅིག་གཉིས་པ་ལྟ་བུ། སྐད་ཅིག་དེ་ལ་ཆེ་བའི་འཇོག་སྲོལ་དེ་ཉི་མ་མང་ང་ཟིག་བཤད་ནི་ཐ་མོ་རེད་ཡ། དེ་ད་གི་ཞིག་གི་འདུག་གོ་ནི། འདི་ག་སྐད་ཅིག་གཉིས་པ་སྐད་ཅིག་དང་པོ་ཟེར་གོ་དུས་སྐྱེས་བུ་རྣམ་སྨིན་གཅིག་གི་སེ་གོལ་གཅིག་གཏོགས་པའི་ཡུན་ཆ་65་བྱེད་སྲོལ་ཟིག། བརྒྱ་ར་20་བྱེད་སྲོལ་ཟིག། ཆེ་བའི་དེ་མོ་མང་ང་ཟིག་བཤད་ནི་ཐ་མོ་རེད་ཡ། དེ་ཚང་མ་ཞིག་གི་འདུག་གོ། སྒྲ་བཤད་ནི། རང་འདྲེན་བྱེད་ཀྱི། རང་ད་གི་ཆི་ཟིག་རེད་ཟེར་རྒྱུ་ན། འུ་ཆོའི་ཤེས་པ་དེའི་ཡུལ་ལ་འདྲེན་པར་བྱེད་པའི་ཚད་མ་སྔ་མས་སྒྲོ་འདོགས་བཅད་ཟིན་པའམ་རྟོགས་ཟིན་པའི་བྱེད་པ་མ་ཉམས་པའི་དོན་དེ་སླར་ཡང་རང་གིས་འཛིན་པའམ་ཤེས་པས་ན་བཅད་ཤེས་ཟེར་གི་ཟེར། བཅད་ཤེས་ལ་དབྱེ་རྒྱུ་ཟིག་གི། མངོན་སུམ་གྱི་རྒྱུན་དུ་གྱུར་པའི་བཅད་ཤེས་དང་རྗེས་དཔག་གི་རྒྱུན་དུ་གྱུར་པའི་བཅད་ཤེས་གཉིས་ཡོད་གི་ཟེར། ད་ཡོད་ནི་རེད། མངོན་སུམ་མ་ར། རྟོག་མེད་ཤེས་པ་ར་བཅད་ཤེས་ཡོད་ནི་རེད། རྟོག་པ་ར་བཅད་ཤེས་ཡོད་ནི་རེད། གོ་ག། འོ་ཡོད་ནི་རེད། དེ་ཡིན་ན་ད་འུ་ཆོའི་རྟོག་བཅས་རྟོག་མེད་གཉིས་ཀའི་ནང་ནས་བཅད་ཤེས་ཆི་ཟིག་རེད་ཟེར་རྒྱུ་ན་གཉིས་ཀ་ཡིན་ནི་རེད། བཅད་ཤེས་ལ་ཆི་ཟིག་རེད་ཟེར་རྒྱུ་ན་རྟོག་མེད་ཀྱི་ཤེས་པ་ར་ཡོད་ནི་རེད། འོ་རྟོག་བཅས་ཀྱི་ཤེས་པ་ར་ཡོད་ནི་རེད། གོ་ག། དེ་ག་ད་འུ་ཆོའི་ད་དཔེ་འཇོག་རྒྱུ་ན་མངོན་སུམ། མངོན་སུམ་ཆི་ཟིག་རེད་ཟེར་རྒྱུ་ན། མངོན་སུམ་རྟོག་མེད་ཀྱི་ཤེས་པ་ཡིན་ནི་རེད། ཡིན་ད་མིན་ད་རྟོག་མེད་ཡིན་དགོས། གོ་ག། རྗེས་དཔག་ཆི་ཟིག་ཡིན་ནི་རེད། རྟོག་བཅས་ཡིན་དགོས། རེད་ཨ། འོ་དེ་ཡིན་དགོས་ནི་རེད། ད་ག་ད་བཅད་ཤེས་ཡིན་གྱི་ན་གཉིས་ཀ་ཡོད་ཀ། དེ་ཡོད་དགོས། སྒྲ་མི་རྟག་པ་རྟོགས་པའི་འཇུག་པ་སྐད་ཅིག་གཉིས་པ་ལྟ་བུ། སྒྲ་མི་རྟག་པ་རྟོགས་དགོས་ན། ཨ་ཅེ་བོ་གཉིས་ཀའི་རིགས་ཀྱིས་རྟོགས་ས་མི་འཇུག་ག། མངོན་སུམ་གྱིས་རྟོགས་ས་མི་འཇུག་གི་མོ་རེད། ཡང་ན་རྟགས་བསྟན་དགོས་གི། ཡང་ན་རྒྱུ་མཚན་བསྟན་དགོས་གི་རེད། དེ་ཡིས་འདི་དགོས་གི། དེ་ན་ད་སྒྲ་མི་རྟག་པ་དེ་ཐོག་མར་རྟོགས་པའི་ཆི་ཟིག་ཟེར་གྱི་ན། སྒྲ་དོན་གང་རུང་གི་གོ་གི་ཐོག་མར་རྟོགས་པའི་རྗེས་དཔག་དེའི་མྱིང་ང་ཆི་ཟིག་ཟེར་གི་ཟེར་གྱི་ན། རྗེས་དཔག་ཚད་མ་ཟེར། དེ་གི་ཐེངས་གཉིས་པ་རྟོགས་བྱ་བོ་ནི་ཡང་སྐད་ཅིག་གཉིས་པ་དེ་གི་བཟུང་བའི་བཅད་ཤེས་གི་ལོག་སོང་ནི་རེད་ཡ། དེ་རེད། རྗེས་དཔག་བཅད་ཤེས་ཟེར། དེ་གི་ལོག་འདུག། དེ་ག་ད། གཉིས་པ་བཞི་པ་ཡག་ཤོས། ཡག་ཤོས་དག་གོ་འདི་ད་ཆི་མོ་ཟིག་ཡིན་ནི་རེད་དུ་ཟེར་གྱི་ཟིག་གི། མྱོང་སྟོབས་དང་ད་འདི་རེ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 ་གི་ཅིག་བཤད་གོ་ནི་རེད། འདི་ཆེ་བོའི་མཚན་ཉིད་གི་ཟུར་རེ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 ་གི། མྱོང་སྟོབས་དང་རང་གི་རྟེན་གཏན་ཚིགས་གང་རུང་ལ་བརྟེན་ནས་དངོས་སུ་སྒྲོ་འདོགས་གཅོད་པའི་ངེས་པ་དང་བྲལ་བ་ཡིན་ཟེར་གོ། མྱོང་སྟོབས་ལ་བརྟེན་ནས་སྒྲོ་འདོགས་བཅད་ནི་ཡིན་ཚིག་གི། མངོན་སུམ་ཡིན་དགོས། རེད་ཨ། ད་མ་རེད། མྱོང་སྟོབས་དང་བྲལ་བ་རེད། རང་གི་རྟེན་གཏན་ཚིགས་རྣམས་རྒྱུ་མཚན་ལ་བརྟེན་ནས་སྒྲོ་འདོགས་བཅད་པ་མ་རེད། ད་ཡིན་གྱི་ན་རྗེས་དཔག་ཡིན་དགོས་རེད་ཨ། ད་ལྟ་དེའི་ངེས་པ་དང་བྲལ་འདུག་གི་རེད་ཨ། བྲལ་ཞིང་། རང་ཡུལ་བདེན་པ་ལ། རང་ཡུལ་བདེན་པ་ཟེར་དུས་ད་སོ་རང་གི་ཡུལ་དུ་ཡིན་ད་མིན་ད་ཡོད་དགོས། ད་ན་ད་ཡག་ཤོས་འདི་ར་ཨ་ཆེ་བོ་བློ་དོན་མཐུན་འདི་ར་དོན་མི་མཐུན་གཉིས་ཀྱི་ནང་ནས་བློ་དོན་མཐུན་ཡིན། རང་གི་ཡུལ་ཡོད་པ་རེད་ཨ། རང་གི་ཡུལ་དུ་ཡོད་གི་མོ་རེད་ཨ། དེའི་རྒྱུ་མཚན་གྱིས་བདེན་པ་ལ་མཐའ་གཅིག་ཏུ། གསར་དུ་ཞེན་པའི་ཞེན་རིག། གསར་དུ་ཞེན་པ་ཟེར་དུས་ད་སོ། བཅད་ཤེས་ཡིན་པ་གཅོད་ནི་རེད། བཅད་ཤེས་ཡིན་དུས་ད་སོ་རྟོགས་ཟིན་རྟོགས་པ་རེད་ཨ། འདི་གི་བཅད་ཤེས་མིན་ནོ་བཤད་གོ་ནི། འདི་གི་གཅོད་དོ་གཅོད་ཟེར་གོ་དུས་ད་སོ་དེ་མིན་ནོ་དུ་བཤད་གོ་ནི། གོ་གི། དེ་གོ་གོ། གཅོད་པ་ཟེར་གོ་དུས་ད་སོ། ཞེན་རིག་ཡིན་དུས་ད་སོ་རྟོག་པ་ཡིན་གོ་ནི་རེད་ཨ། ཨོ་ཡ་རྟོག་པ་ཡིན་གོ། དེ་མོ་ཟིག་གི་མྱིང་ང་ད་ཡག་ཤོས་ཟེར། ཡག་ཤོས་ཟེར་གོ་ནོ་དེ་རེད། ཡག་ཤོས་གི་མཚན་ཉིད་རེད། མཚན་གཞི་ཆི་ཟིག་རེད། རྒྱུ་མཚན་གྱིས་ངེས་པ་མིན་པར་མཐའ་གཅིག་ཏུ་སྒྲ་མི་རྟག་པར་འཛིན་པའི་རྟོག་པ་ལྟ་བུ། ད་རྒྱུ་མཚན་འདི་འདྲ་དེ་མོ་གི་སྒོ་ནས་ཤེས་ད་ནི་མ་རེད། ད་དཔེ་འཇོག་རྒྱུ་ན། སྒྲ་ད་མི་རྟག་པ་ཡིན་ནི་རེད་ནི་འདྲ་བསམ་པའི་སེམས་ཟིག་སེམས་གི་ཡོད་ཟིག་ཁོ་ག། སྒྲ་ད་མི་རྟག་པ་ཡིན་ནི་རེད། དེ་བསམ་དེ་ནི། ད་ཆི་ཟིག་རེད། དཔེ་འཇོག་རྒྱུ་ན། བྱས་པའི་རྟགས་ཀྱིས་མི་རྟག་པར་ངེས་པ་རྙེད་འདི་ནི་འདྲ། ཡང་ན་དེ་མོ་ར་མ་རེད། གོ་གི། དེ་ངེས་པ་ཆོད་སོང་ནི་ར་མ་རེད། སྒྲ་ད་མི་རྟག་པ་ལོས་ཡིན་ནི་འདྲ་བསམ་མི་ད་དེ། དེ་མྱིང་ང་ཡག་ཤོས་ཟེར། གོ་གི། དེ་ནི་རྟོག་པ་ཡིན་པས་སྒྲ་མི་རྟག་པ་མྱོང་སྟོབས་ཀྱིས་ནི་མ་ངེས། མྱོང་སྟོབས་ཀྱིས་མ་ངེས་དུས་ད་སོ་ཆི་ཟིག་རེད། མངོན་སུམ་ཡང་བསམ་མི་འཇུག་གི། རྟོག་པ་རེད་ཨ། རྒྱུ་མཚན་གཏན་ལ་མ་ཕབ་པའི་རྗེས་དཔག་མིན། མིན་ལ། རང་གི་འཛིན་སྟངས་ཀྱི་ཡུལ་སྒྲ་མི་རྟག་པ་ཡོད་པ་ཡིན་ཕྱིར་རང་གི་ཡུལ་དེ་བདེན་པ་ཡིན། འཛིན་སྟངས་ཀྱི་ཡུལ་ཡོད་གི་རེད་ཨ། འདི། ཡོད་གི། ཐེ་ཚོམ་མེད་པར་མཐའ་གཅིག་ཏུ་འཛིན་པའི་རིག་པ་ཡང་ཡིན། མཐའ་གཅིག་ཏུ་འཛིན་པའི་རིག་པ་ཟེར་གོ་ནོ་འདི་ན་མཐའ་གཅིག་ཏུ་ཟེར་གོ་ནོ་འདི་ནི་ཐེ་ཚོམ་ཅན་འདི་རེད། གོ་ག། ཐེ་ཚོམ་ཡིན་པ་ཅན་འདི། མཐའ་གཅིག་ཏུ་བཟུང་བཏང་དུས་ད་སོ་ཐེ་ཚོམ་ཡིན་དུས་ད་སོ་ཡིན་ན་ཡིན་ན་མིན་ན་ཡིན་ན་བསམ་པའི། དེ་རྟོག་པ་དེ་མི་ཆོད་གི་རེད་ཡ། འདི་གི་མཐའ་གཅིག་ཏུ་ཞེས་པ་དེ་ལྟ་བུའི་ཐེ་ཚོམ་ཅན་རེད། ཚད་མས་རྟོགས་ཟིན་བྱེད་པ་མ་ཉམས་པའི་དོན་ཡིན། དོན་འཛིན་པའང་མ་ཡིན་པས་ན་རང་ཡུལ་ལ་གསར་དུ་ཞེན་པའི་ཞེན་རིག་ཡིན་ནོ། ད་རྟོགས་ཟིན་རྟོགས་པའི་རིག་པ་ཟིག་ཡིན་ནི་མ་རེད། དེ་ག་ད་མཚན་ཉིད་ཀྱི་ཟུར་དུ་མྱོང་སྟོབས་ཀྱིས་ངེས་པ་དང་བྲལ་ཞིང་ཞེས་པའི་མངོན་སུམ་དང་ཡིད་དཔྱོད་ཀྱི་གཞི་མཐུན་ཡོད་པ་གཅོད། མངོན་སུམ་དང་ཡིད་དཔྱོད་གཉིས་ཀའི་གཞི་མཐུན་ཟིག་མེད་གི་རེད་ཡ། དེ་གཉིས་ཀ་ཡིན་ནི་ཟིག་མེད་གི། གཞི་མཐུན་ཟེར་གོ་དུས་ད་སོ་ཆི་ཟིག་རེད་ཟེར་གྱི་ན། ཐ་དད་ཀྱི་ཆོས་གཉིས་ཀ་ཡིན་པ་ཡོད་ནོ་དེ་མྱིང་ང་གཞི་མཐུན་ཟེར། གོ་ག། ཐ་དད་ནི། ཐ་དད་ཟེར་དུས་ད་སོ་ཡོད་པ་ཟིག་ཡིན་དགོས། འོ་ཡ། ཐ་དད་པ་ཡིན་དུས་ཡོད་པའི་ཆོས་ཟིག་མིན་དུས་ཐ་དད་ཡིན་ས་འཇོག་ནི་མ་རེད། དཔེར་ན་རི་བོང་ཅལ་རྭ་དང་མོག་ཤམ་སྐྱེས་བུ་གཉིས་ཀ་ཐ་དད་ཡིན་ས་མི་འཇོག་ག། འོ་ཡ། མིང་ཁ་ཁ་ཡི་ཡོད་གི་ད་ར། ཐ་དད་ཡིན་ས་མི་འཇོག་ག། དེ་གི་ད་ཐ་དད་ཀྱང་གཞི་མཐུན་མི་སྲིད་པའི་ཆོས། འགལ་བ་གི་མཚན་ཉིད་ད་དེ་ཟེར་གོ་གི་མོ། ངས་ན་ཤེས་ཟིག་མོ་རེད་ཨ། སློབ་དེབ་ནང་ན་ཡོད་ག། དེ་གི་ད་འདི་གི་གཞི་མཐུན་གཞི་མཐུན་ཟེར་གོ་དུས་དེ་རེད། ཡིན་པ་ཡོད་གོ་དེ་རེད། ད་འདི་ཡི་བཤད་རྒྱུ་ན། སྤྱིར་ལྡོག་ནས་བཤད་རྒྱུ་ན་ཡོད་པ་ཤེས་བྱ་འདི་ཚོ་ཚང་མ་ཆི་ཟིག་རེད་ཟེར་རྒྱུ་ན་རྟག་པ་ཡིན་དེ་ཟེར་གོ་ག། དེ་ཡིན་ནོ་ར་ཆི་ཟིག་རེད་ཟེར་རྒྱུ་ན། ཤེས་བྱ་དང་རྟག་པའི་གཞི་མཐུན་ཡོད་ནི་རེད། གོ་ག། ད་གི་འདི་བསྡུས་རིམ་ཐག་ཆོད་ན་ཆི་ཟིག་ཡོད་ནི་རེད་ཟེར་རྒྱུ་ན། རྟག་པ་ཡིན་པར་ཐལ། ཁྱོད་དང་རྟག་པའི་གཞི་མཐུན་ཡོད་པའི་ཕྱིར་དེ་ཟིག་ཡོད་ནི་རེད། ཡིག་ཆ་གི་ངོ་ན་གོ་ག། ཁྱོད་དང་རྟག་པའི་གཞི་མཐུན་ཡོད་དུས་དེ་ན་ཡང་དེ་རིགས་འདྲ་ཡིན་དང་རྒྱབ་ནས་ཁྱོད་དང་དངོས་པོའི་གཞི་མཐུན་ཡོད་ན་དེ་ན་དངོས་པོ་ཡིན་པས་ཁྱབ་ཀྱི་ར་ཟེར་ན་དེ་མི་ཁྱབ་གི། གོ་གི། ཁྱོད་དང་རྟག་པའི་གཞི་མཐུན་ཡོད་ན་རྟག་པ་ཡིན་པས་ཁྱབ་གི། དེ་ཡང་གཞི་ནས་ངེས་དགོས་རྒྱུ་ཟིག་རེད་གོ། དཔེར་འཇོག་རྒྱུ་ན་དེ་རིགས་འདྲ་ཡིན། དཔེར་འཇོག་རྒྱུ་ན་ཆི་ཟིག་རེད། ཤེས་བྱ་ཆོས་ཅན། ཤེས་བྱ་རྟག་པ་ཡིན་ནོ་ཆི་ཟིག་གི་རེད་ཟེར་རྒྱུ་ན་ཤེས་བྱ་དང་རྟག་པའི་གཞི་མཐུན་ཡོད་ནི་རེད། གོ་གི། ཤེས་བྱ་དང་རྟག་པའི་གཞི་མཐུན་ཞོག་ཟེར་རྒྱུ་ན་འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན། དཔེར་ན་དེ་བཞག་ན་ཆོག་ནི་རེད། གོ་གི། འདུས་མ་བྱས་ཀྱི་ནམ་མཁའ་ཆི་ཟིག་རེད་ཟེར་རྒྱུ་ན་ཤེས་བྱ་ར་རེད། རྟག་པ་ར་རེད། གོ་ག། ཤེས་བྱ་རེད། ཤེས་པར་བྱ་བ་ཟིག་རེད། བློས་ཡུལ་དུ་བྱ་རུང་བ་ཟིག་རེད་ཨ། རྟག་པ་རེད། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་རེད་ཨ། དེའི་རྒྱུ་མཚན་གྱིས་དེ་གཞི་མཐུན་ཡོད་དང་། དེ་ན་དེ་རིགས་འདྲ་ཡིས་དེ་ན་ད་ཤེས་བྱ་དེ་ཤེས་བྱ་ངོ་བོ་ཡིན་ན་ར་ཆོག་ག། ཤེས་བྱ་དེ་དངོས་པོའི་གཞི་མཐུན་ཡོད་གི་ཟེར་གྱི་ན། དེ་མི་ཁྱབ་གི། ངེས་པ་མེད་གི། གོ་གི། དེ་ཁྱབ་ཆེ་ཆུང་གི་སྒོ་གི་ཡིན་དགོས་ཁ་འདྲ་ཟིག་རེད། རྒྱུ་མཚན་དེ་གི་ཡིན་ཁ་འདྲ་ཟིག་རེད། དེའི་རྒྱུ་མཚན་གི་དེ་རེད། ཤེས་བྱ་རྟག་པ་ཡིན་ནོ་དེ་ཤེས་བྱ་དང་ད་གི་འདི་རྟག་པའི་གཞི་མཐུན་ཡོད་ནི་རེད། གོ་གི། རྒྱུ་མཚན་དེ་གཞི་གི་འདུག་དགོས་རྒྱུ་རེད། གཞི་མཐུན་ཟེར་གོ་ནོ། གཞི་མཐུན་གཞི་མཐུན་ཟེར་གོ་དུས་ད་སོ་དེ་ཡིན་དང་རྒྱུ། མངོན་སུམ་དང་ཡིད་དཔྱོད་ཀྱི་གཞི་མཐུན་མེད་གི། རྗེས་དཔག་དང་ཡིད་དཔྱོད་ཀྱི་གཞི་མཐུན་མེད་གི། དེ་ནས་ད་ཧར་འདི་ཅི་ནས་དེ་དོགས་པ་ཆི་ཟིག་ག་སྐྱེ་རྒྱུ་རེད་ཟེར་གྱི་ན། རྗེས་དཔག་དང་གཉིས་ཀྱི་གཞི་མཐུན་ཨེ་ཡོད་ད། དོགས་པ་སྐྱེ་རྒྱུ་སྐྱེ་རྒྱུ་རེད་ད་ར། ཧར་འདི་ཅི་ན་འདི་གཏན་ཚིགས་དང་རྒྱུ་མཚན་ལ་བརྟེན་ནས་སྐྱེས་ནི་ཡིན་ནི་མ་རེད། ད་དཔེར་འཇོག་རྒྱུ་ན་རྗེས་དཔག་ཡིན་རྒྱུ་ན། ཡང་ན་གཏན་ཚིགས་ཡང་ན་རྒྱུ་མཚན་ལ་བརྟེན་ནས་སྐྱེས་ནི་གཞན་རིག་ཟིག་རེད་ཨ། རེད། དེ་གི་ཡིད་དཔྱོད་དེ་དེ་ཡིན་ནི་མ་རེད། རང་ང་ཚོད་ཚོད་མེད་ད་སེམས་ཟིག་ག་ཅིག་སྒྲ་མི་རྟག་པ་ལོས་ཡིན་ནི་འདྲ་བསམ་མི་སྐྱེས་བསྡད་ནོ་དེ་གི་ཡིད་དཔྱོད་ཡིན་དང་ནི་ཨེ་གོ་གོ། རྒྱུ་མཚན་དེ་གི་རེད། རྒྱུ་མཚན་དེ་གི་རེད། རང་ཡུལ་བདེན་པ་ཞེས་པས་ལོག་ཤེས་དང་ཡིད་དཔྱོད་ཀྱི་གཞི་མཐུན་ཡོད་པ་གཅོད། མཐའ་གཅིག་ཏུ་ཞེས་པས་ཐེ་ཚོམ་དང་ཡིད་དཔྱོད་ཀྱི་གཞི་མཐུན་ཡོད་པ་གཅོད། གསར་དུ་ཞེས་པས་བཅད་ཤེས་དང་ཡིད་དཔྱོད་ཀྱི་གཞི་མཐུན་ཡོད་པ་གཅོད་དོ་ཟེར་གོ། དེ་གོ་ད་ཡིད་དཔྱོད་ལ་དབྱེ་ན་རྒྱུ་མཚན་མེད་པའི་ཡིད་དཔྱོད་དང་རྒྱུ་མཚན་ཅན་གྱི་ཡིད་དཔྱོད་གཉིས་ཡོད་ཟེར་གོ། དང་པོ་ནི་རྒྱུ་མཚན་གང་གི་སྒོ་ནས་ཀྱང་མི་སེམས་པར་སྒྲ་མི་རྟག་པ་ཡིན་ནོ་སྙམ་དུ་འཛིན་པའི་ཡིད་དཔྱོད་ལྟ་བུ། ད་ལྟ་ཆུ་བོའི་གོང་ནས་བཤད་གོ། རྒྱུ་མཚན་གཅིག་གཅིག་ཨ་མེད་ད། ད་སྒྲ་དག་པོ་མི་རྟག་པ་ལོས་ཡིན་ནི་འདྲ་བསམ་བསྡད་ནོ་རེད་ཨ། ཨོ་ད་བསམ་བསྡད་ནོ་རེད། ཨོ་ཅིག་ངའི་ལ་ལ་གི་ནང་ན་དེ་མོ་ཡོད་ཡ། ང་ན་ང་ཆོ་གི་སློབ་གྲོགས་ཟིག་ཡོད་ང་ན། ཨོ་དཔེར་ན་དེ་ལྟ་བུ་ཡིན་གྱི་ན་ང་ཆོ་ཉག་ཁག་ཅིག་རེད། ང་ན་ནང་བསྟན་སློབ་གྲྭ་འདོན་དགོས་དུས་ད་སོ། ལོ་ཅི་ཚ་ཟིག་ང་ཆོ་གི་སློབ་གྲོགས་ཟིག་དེ་གི་ད་ཁིར་ཀི་སེམས་མ་ཤར་བཏང་དུས་ད་སོ་ཁིར་ཀི་སེམས་མ་ཞེ་གི་ད་ཁིར་ཀ་ཡིད་ཆེས་ད་ཧ་ཅང་གི་ཡིད་ཆེས་ཆེན་པོ་ཡོད། ད་ཡིག་ད་དེ་མོ་གི་ཆོ་གི་ནང་ནས་ད་འདི་ཡིན་གྱི་ན་ཁིར་ཀ་རྩོད་པ་ཡི་མགོ་བྱུང་། ད་ད་ལས་ཡིན་ཟེར་སྐབས་བཞག་མ། ད་ཟིག་བཏང་གི་ནི་ད་གོ་པ་བ་ནི། དེ་འཕྲོ་ད་ཡིག་བཏང་ནི་ཅིག་བསྟན་ད་ཨ་ད་ར་ཡིན་ཟིག་ཧ་ཅང་མོ། ད་དཔེར་ན་ད་གི་ད་ལྟ་བ་ཡིན་གྱི་ན་ཡིད་དཔྱོད་རེད་ཨ་གོ་གོ། ཡིད་དཔྱོད་གི་གོ་ཅེས་སོ་ད་ད་ལོས་ཡིན་བསམ་མི་རྒྱུ་མཚན་ཅང་མེད་གི་རེད་ཨ། སེམས་མ་དེ་ཡིག་ཤར་བཏང་། རྒྱུ་མཚན་ཡོད་དུས་ཅི་ནོ་ད། རྒྱུ་མཚན་གང་གི་སྒོ་ནས་ཀྱང་མི་སེམས་པར་སྒྲ་མི་རྟག་པ་ཡིན་ནོ་སྙམ་དུ་འཛིན་པའི་ཡིད་དཔྱོད་ལྟ་བུ། དེ་གི་གཉིས་པ་ལྟ་བུ་ཡིན་གྱི་ན། སྒྲ་བྱས་པ་ཡིན་ན་མི་རྟག་པ། ད་སྒྲ་བྱས་པ་ཡིན་གོ་གི་དེ་ཚིག་གི་མི་རྟག་པ་ར་ཡིན་གོ་རྒྱུ་རེད་གོ་བསམ་གོ་ག་ཨོ་ཡ། སྒྲ་བྱས་པ་རེད་དེ་ཡིན་གྱི་ན་མི་རྟག་པ་ཡིན་གོ་རྒྱུ་རེད་གོ་བསམ་གྱི་ན་དེ་རྒྱུ་མཚན་ཚིག་ག་ཚོད་བཤད་རྒྱུ་ཡོད་ག་ཡོད་གི་ད་ར་ཆི་ཟིག་རེད་ཟེར་གྱི་ན་རྟགས་དང་གཏན་ཚིགས་ག་བརྟེན་ནས་སྐྱེས་པ་མ་ར། རྟགས་དང་རྗེས་དཔག་དང་རྟགས་དང་གཏན་ཚིགས་ག་སྐྱེས་པ་མ་རེད། དེ་ཡིན་གྱི་ན་ད་སྒྲ་མི་རྟག་པར་འཛིན་པའི་ཡིད་དཔྱོད་ལྟ་བུ། ཨོ་ད་ཟེར་གོ། ད་ག་ད་སྣང་ལ་མ་ངེས་པ་རེད། སྣང་ལ་མ་ངེས་པ་དེ་ཉི་མ་དེ་གི་ཆེ་བོ་ད་གི་བཤད་གི་ད་ནི་རེད། སྣང་ལ་མ་ངེས་པ་དེ་ཡིན་གྱི་ན་སྣང་ལ་མ་ངེས་པ་དེ་སྐྱེ་ས་བོའི་ཤེས་པ་དེ་ཡིན་ད་མིན་ད་དབང་ཤེས་ཡིན་གོ། སྒོ་ལྔའི་ཤེས་པ་གང་རུང་ཡིན་གོ་ཨ་གོ་གོ། དབང་ཤེས་ཡིན་གོ། སྣང་ལ་མ་ངེས་པ་དེ་ཀོ་ཆི་ཟིག་ཡིན་ནི་རེད་ཟེར་གྱི་ན། རང་གི་འཇུག་ཡུལ་རང་མཚན་གསལ་བ་གསལ་བར་སྣང་བ་ཡང་ཡིན། རང་གི་འཇུག་ཡུལ་མ་ངེས་པ་ཡང་ཡིན་པའི་རིག་པ་དེ་སྣང་ལ་མ་ངེས་པའི་བློའི་མཚན་ཉིད། མཚན་གཞི་ཅི་མོ་ཟིག་རེད་ཟེར་གྱི་ན། མིག་གིས་གཟུགས་ཡིད་འོང་མཐོང་བ་ལ་ལྷག་པར་ཆགས་པའི་གནས་སྐབས་ཀྱི། རྣ་བས་སྒྲ་ཆེན་པོ་ཐོས་པའི་སྒྲ་འཛིན་དབང་མངོན་ལྟ་བུ་ཟེར་ནི་རེད། སོས་དུས་སྒྲ་ནང་ནས་དེ་ཟེར་ནི་རེད། འདི་ན་ད་སྒྲ་འཛིན་དབང་མངོན་དེ་ཟེར་ཡོད་གི། རང་ང་སྒྲ་ཙམ་ཟིག་ཅིག་ནི་གི་འདི་གཞལ་ཡོང་ཐུབ་ནི་མ་རེད། སྒྲ་ཆེན་པོ་ཟེར་ན་ད་འགྲིག་ནི་རེད་ཨ་གོ་གོ། སོས་དུས་ར་གི་མགྱོགས་སུ་ལྟ་བུ་ཡིན་གྱི་ན་ཞིག་ཞིབ་ཆ་བོ་ནི་རེད། རྣ་བས་སྒྲ་ཆེན་པོ་ཐོས་པའི་སྒྲ་འཛིན་དབང་མངོན་ཟེར་གྱི་ན། གཉིས་ཀྱི་གཟུགས་ཟིག་ཡ་མཚན་གྱི་ཡག་པ་ཟིག་རིག་གི། དེ་ཆགས་གི་དེའི་སྟེང་ནས་གཉིད་གི་མ་ལོག་ན་འདི་ཡི་དེ་ཡི་ད་དོ་དུ་གློ་རྒྱག་ག་རྣ་ལམ་མ་སྒྲ་ཆེ་ཟིག་ཅང་གཏོང་རྒྱུ་ཟིག་གི། སྒྲ་དེ་ར་རྣ་གི་ཡུལ་ད་ཡོང་རྒྱུ་ཡོང་ནི་རེད། རྟོག་གཉིས་ཅིག་ཅར་མཐོང་བ་མེད་ཟེར་ནི་རེད་ཟེར་ཨ་ཆེ་བཤད་ནི་མོ་ར། དེའི་རྒྱུ་མཚན་གི་ད་ཆི་ཟིག་རེད། དབང་ཤེས་དེ་ཡར་ར་ཡོང་ནི་རེད། ཐམས་ཟིག་ཨ་རོ་ཐམ་ད་ནི་སྒྲ་ཅི་གོ་ནོ། ཁྱོད་ང་གབ་ལྟ་བུའི་འབོད་གོ་ནོ་ཨ་གོ་ཐལ་ཟེར་རྒྱུ་ཟིག་གི། ཨ་ཅི་ཇག་ག་ཡོད་ཐལ་ད་ཆི་ཟིག་ན་མ་ཤེས་ཐལ་ཟེར་རྒྱུ་ཟིག་ཡོད་ག་ཨ་དེ་ཡོད་གི། དེ་ཡིན་གྱི་ན་དེ་ཅི་གོ་ནོ་སྒྲ་དེ་ར་ཡུལ་ད་ཅི་བ་ཡོང་ནི་རེད། ད་སྣང་ལ་མ་ངེས་པའི་བློ་གི་ལོག་སོང་ནི་རེད། སྣང་ལ་མ་ངེས་པ་ཟེར་གོ་ནོ་དེ་རེད། རང་གི་འཇུག་ཡུལ་དུ་རང་མཚན་དུ་གསལ་བར་སྣང་ནི་ར་ཡིན་ནི་རེད། རང་གི་འཇུག་ཡུལ་དུ་མ་ངེས་པ་ར་ཡིན་ནི་རེད། ད་ངེས་པ་ཡོད་ནི་མ་རེད། མ་ཤེས་ནི། དེ་མཚོན་མིན་དུ་དབང་ཤེས་གང་རུང་བ་ཧར་སར་བརྒྱུད་ན་ཆོག་ནི་རེད། དཔེར་ན་སྒྲ་ཡ་མཚན་སྙན་མོ་ཟིག་ཉན་འདོད་དུས་ཐ་སོ། གཉིད་གི་ལམ་མ་ཆི་ཟིག་འདི་ཡག་ཡིག་ན་ར། དེ་ཅིག་རིག་ཅོ་རིག་འོ་ནི་རེད། ད་ཆི་ཟིག་ནི་ཤེས་ནི་མ་རེད། ད་རི་མོ་དེ་ས་བོ་ངེས་ཐུབ་ནི་མ་རེད། དེ་ད་གི་འདི་ཡིན་རུང་ཆོག་ནི་རེད་ཨ་གོ་གི། དཔེར་འཇོག་རྒྱུ་ན་ཡུལ་སྔོན་མ་བོ་དེ། ཧ་ར་ཆི་ཟིག་རེད། ཨ་ཆུ་འདུན་པ་ཟེར་ན་སྲེད་པ་ཟེར་ན་དེ་སྐྱེ་ས་བོའི་ཡུལ་སྔོན་མ་བོ་དེའི་སྟེང་རིག་པ་དག་ལྟ་རྒྱུ་མང་སོང་བས། ཡུལ་རྫ་མ་བོ་དེ་སྣང་ལ་མ་ངེས་པ་གི་ལོག་སོང་། ཨ་གོ་གི། ཨ་དེ་གི་ལོག་སོང་ནི། དེ་མོ་ཟིག་གི་མྱིང་ང་ད་སྣང་ལ་མ་ངེས་པའི་བློ་དེ་ཟེར་ནི་རེད། སྣང་ལ་མ་ངེས་པའི་བློ་དེ་ཟེར་ནི་རེད། མཚན་གཞི་ནི་མིག་གིས་གཟུགས་ཡིད་འོང་མཐོང་བ་ལ། ལྷག་པར་ཆགས་པའི་གནས་སྐབས་ཀྱི་སྒྲ་འཛིན་དབང་མངོན་ལྟ་བུ། སོས་དུས་ར་ནི་རྣ་བས་སྒྲ་ཆེན་པོ་ཐོས་པའི་སྒྲ་འཛིན་དབང་མངོན་ལྟ་བུ་དེ་ཟེར། དེ་ལ་དབྱེ་ན་མིག་ཤེས་སུ་གྱུར་པའི་སྣང་ལ་མ་ངེས་པའི་བློ་ནས་ལུས་ཤེས་སུ་གྱུར་པའི་སྣང་ལ་མ་ངེས་པའི་བློའི་བར་ཡོད་ཟེར་གྱི་ན་སྒོ་ལྔའི་ཤེས་པ་ཁ་ཚང་བོ་ཡོད་ཀ། འོ་སྣང་ལ་མ་ངེས་པའི་བློ་དེ་ཡོད་ནི་རེད། ད་སྒོ་ལྔའི་ཤེས་པ་ཁ་ཚང་བོ་ཡོད། དྲུག་པ་ཐེ་ཚོམ། རང་ཡུལ་ལ་རང་སྟོབས་ཀྱིས་རྩེ་གཉིས་སུ་འཇུག་པའི་རྩལ་ཉོན་དེ་ཐེ་ཚོམ་གྱི་མཚན་ཉིད། ད་སྤྱིར་གི་འདི་ར་ཙི་གེ་ཟིག་ཅིག་ད་གི་ད་ཐུགས་མཉམ་མ་བཞག་པ་ཟིན་ན་དེ་མོ་གི་ད་གི་ཨ་ཆུ་བློ་རིག་ནང་གི་བྱ་སྤྱོད་དེ་རྩ་ཉོན་གཅིག་ཟེར་ནི་མ་རེད། ཨ་གོ་གོ། འདིའི་ཐེ་ཚོམ་འདི་ཡིན་གྱི་ན་རྩ་ཉོན་དུ་གྱུར་པའི་ཐེ་ཚོམ་ཡིན་གྱི་ན་འདི་ཉོན་མོངས་རེད། རྩ་བའི་ཉོན་མོངས་དུ་གྱུར་པའི་ཐེ་ཚོམ་རེད། ཐེ་ཚོམ་འདི་ལ་ཆི་ཟིག་རེད། རྩ་ཉོན་མིན་པའི་ཐེ་ཚོམ་ར་ཡོད་ནི་རེད། ཨ་གོ་གོ། དཔེར་ན་ཨ་ཆུ་བོ་དེ་ཟེར་གྱི་ཡོད་གོ་མོ་རེད། ང་ན་ཨ་ཆུ་བོ་ད་གི་འདི་སྟོང་ཉིད་ཀྱི་སྟེང་ན་བཤད་པ་དང་དགེ་བཤེས་གཉིས་ཀྱི། གཅིག་གི་ཟིག་སྟོང་པ་ཉིད་ལ་ལྟ་ཉེས་ན་ཤེས་རབ་ཆུང་ན་ཕམ་པར་འགྱུར་དུ་ཟེར་ནི་རེད། དེ་ཟེར་དུས་ད་ཆི་ཟེར་ཐེ་ཚོམ་ཟོས་པ་ཙམ་གྱིས་ཀྱང་སྲིད་པ་ཧྲག་པོ་བྱེད་པར་འགྱུར་ཟེར། དེ་ཡིན་གྱི་ན་སྟོང་པ་ཉིད་ཀྱི་དོན་དེ་ཐེ་ཚོམ་ཟོས་ཟོས་ན་ར། སྟོང་ཉིད་དག་པོ་འདི་མོ་ཟིག་ཨེ་ཡིན་ན་དེ་མོ་ཟིག་ཨེ་ཡིན་ན་བསམ་ནས་ཐེ་ཚོམ་ཟོས་ཟོས་ན་ར། ད་འཇིག་རྟེན་དེ་སྲིད་པ་འདི་ཧྲག་པོ་ཡིན། ད་ཧར་འདི་གྱི་ན་རྩ་བ་རྩ་བའི་ཡིད་གཏོང་བ་ཟེར། འོ་དེ་མོ་ཟེར་གྱི། དགེ་རྒན་མཆོག་གསུམ་མིན་ནི་རེད། ཁོ་ཞ་ཡི་ཡབ་བདག་པོ་མི་ཟེར་གོ་ཐུབ། དེ་རང་ཞ་ཡི་ལས་ནས་འཇོག་མགོ་རྒྱུ་རེད། འོ་ད་ཡིན་ནི་རེད། ད་ཧར་འདི་གྱི་ན་འདི་ནི་རྩ་ཉོན་དུ་གྱུར་པ་ཟེར་དུས་ཆུ་ཁར་སང་གི་སེམས་སེམས་བྱུང་གི་ནང་གི་རྩ་བའི་ཉོན་མོངས་དུ་གྱུར་པའི་ཐེ་ཚོམ། ཨ་གོ་གོ། འོ་ཡ་ཉོན་མོངས་ཆེ་བོ་གི་ནང་ནས་རྩ་བ་ལྟར་གྱུར་པའི་ཐེ་ཚོམ། དེ་ཡིན་གྱི་ན་ད། ཨ་ཆུ་ཆི་ཟིག་རེད་ཟེར་གྱི་ན་མི་དགེ་བའི་བྱེད་ལས་མ་གཏོགས་གཞན་དགེ་བ་གི་འདི་ལྟ་བུ་མེད་གི། ཨ་གོ་གོ། འདིའི་སྟེང་ནས་དེ་མོ་ཟིག་ག་ཟིག་ག་ཟིག་འདང་རྒྱག་རྒྱུ་ཡོད་གི། ད་གི་མཚན་གཞི་ནི་སྒྲ་རྟག་གམ་མི་རྟག་སྙམ་པའི་ཐེ་ཚོམ། སྒྲ་དག་པོ་རྟག་ནི་ཡིན་ན་མི་རྟག་ནི་ཡིན་ན་བསམ། དཔེར་འཇོག་རྒྱུ་ན། ཆོས་འདི་རང་བཞིན་གྱིས་གྲུབ་ནི་ཡིན་ན་མ་གྲུབ་ནི་ཡིན་ན་དུ་བསམ་རྒྱུ་ཟིག་གི་ཨ་ཆུ་སྟོང་པ་ཉིད་ཀྱི་དོན་ལ་འདང་རྒྱག་གོ་ནི་རེད། ད་ལྟ་ད་ཐེ་ཚོམ་ཟོས་པ་དག་པོ་ཡིན་གྱི་རེད། དེ་མོ་ཡིན་གྱི་རེད། ད་གི་མཚན་གཞི་ནི་སྒྲ་རྟག་གམ་མི་རྟག་སྙམ་པའི་ཐེ་ཚོམ་ལྟ་བུ། དེ་ལ་ཡིན་ན་ད་དེ་ཉི་མ་ཨ་ཆུ་འདི་བཤད་བཞག་ཟིག་དོན་འགྱུར་གྱི་ཐེ་ཚོམ། དོན་མི་འགྱུར་བའི་ཐེ་ཚོམ། ཆ་མཉམ་པའི་ཐེ་ཚོམ་གསུམ་པོ་བཤད་བཞག་ཟིག་ད་མང་ཆེ་བ་འདི་ཆ་མཉམ་པའི་ཐེ་ཚོམ་མ་གོ་གོ་ནི་རེད། ཨ་གོ་གོ། ཐེ་ཚོམ་ཐེ་ཚོམ་ཟེར་དུས་དེ་རེད། དང་པོ་ནི། སྒྲ་རྟག་གམ་མི་རྟག་ཕལ་ཆེར་མི་རྟག་ལས་ཆེ་སྙམ་པའི་ཐེ་ཚོམ་ལྟ་བུ། དེ་ཡིན་དུས་ད་སོ། ཧ་ར་ཕྱོགས་ས་ན་འགྲོ་མི་རྟག་གི་ཕྱོགས་ཕྱོགས་དོ་གི་རེད་ཡ། ཨོ་ཡ། སྒྲ་རྟག་གམ་མི་རྟག་ཕལ་ཆེར་མི་རྟག་ལས་ཆེ་སྙམ་པའི་ཐེ་ཚོམ་ལྟ་བུ་ཡིན་གྱི་ན་བློ་དོན་མཐུན་དེ་ར་དོན་མི་མཐུན་གཉིས་ཀྱི་ནང་ནས་བློ་དོན་མཐུན་གི་ཕྱོགས་ཕྱོགས་ནི་རེད། ཨ་གོ་གོ། གཉིས་པ་མ་འོག་སྒྲ་རྟག་གམ་མི་རྟག་ཕལ་ཆེར་རྟག་ལས་ཆེ་སྙམ་པའི་ཐེ་ཚོམ་ལྟ་བུ། བློ་དོན་མི་མཐུན་ཡིན་ནི་རེད། གོ་ག་དེ་ཕྱོགས། ད་ག་ད་གསུམ་པ་སྒྲ་རྟག་གམ་མི་རྟག་ཅི་འདྲ་ཞིག་ཡིན་སྙམ་པའི་ཐེ་ཚོམ་ལྟ་བུ། དེ་ཡི་སྟེང་དེར། བཤད་དང་ད་ཆུ་ཙི་གེ་ཟིག་ཚར་རྒྱུ་གི་དབང་གི་ལོག་ཤེས་བཤད་གཏོང་བ་གོ་དེ་རང་། ལོག་ཤེས་ཚར་སྐད་ཅིག་གཏོང་ཨ་ཆུ་ཨ་གོ་གི། དེ་ཡིན་འདི་ཡི་སྟེང་། བདུན་པ་ལོག་ཤེས་ནི་རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་རིག་པ་སྟེ་ལོག་ཤེས་ཀྱི་མཚན་ཉིད། ད་འཛིན་སྟངས་ཀྱི་ཡུལ་ཡིན་དུས་ད་སོ་ཡིན་ད་མིན་ད་ཡོད་པ་ཟིག་གོ་ག་གོ་གི་མོ་རེད་ཡ། འོ་ཡ་རང་གི་འཛིན་སྟངས་ཀྱི་ཡུལ་དང་འཁྲུལ་སོང་དུས་ད་སོ་ལོག་ཤེས། ད་དཔེར་འཇོག་རྒྱུ་ན་མེད་པ་ཅན་པོ་མེད་པ་གསལ་སྣང་ཅན་ཅན་པོ་དཔེར་འཇོག་རྒྱུ་ན་ཨ་ཆུ་དེ་ལྟ་བུ་ཡིན་རྒྱུ་ན། གངས་རི་སྔོན་པོར་སྣང་བའི་དབང་ཤེས་ལྟ་བུ་དེ་འཇོག་གོ་གི་མོ་རེད་ཡ། དེའི་ར་འཛིན་སྟངས་ཀྱི་ཡུལ་ཡོད་གི་གངས་རི་སྔོན་པོ་རེད་ཡ། འོ་དེ་རེད། དེ་ག་ད་ཨ་ཆུ་ད་གི་རྟོག་པ་ལྟ་བུ་འཇོག་དུས་ད་སོ་འཛིན་སྟངས་ཀྱི་ཡུལ་དེ་གང་འཇོག་གོ་ནི་རེད་ཟེར་རྒྱུ་ན་སྣང་ཡུལ་དང་འཛིན་སྟངས་ཀྱི་ཡུལ་གཉིས་ཀ་དོན་གཅིག་རེད། རྟོག་པ་ཨ་གོ་གི། ཁེ་རེ་འཛིན་སྟངས་ཀྱི་ཡུལ་ཡོད་ནི་མ་རེད། རྟོག་པ་ལྟ་བུ་ཡིན་རྒྱུ་ན་སྣང་ཡུལ་དང་འཛིན་སྟངས་ཀྱི་ཡུལ་དོན་གཅིག་རེད། རྟོག་མེད་ཀྱི་ཤེས་པ་ཡིན་རྒྱུ་ན་སྣང་ཡུལ་དང་འཛིན་སྟངས་ཀྱི་ཡུལ་གཉིས་ཀ་ཁ་ཁ་རེད། གོ་ག་འོ་རྒྱུ་མཚན་དུ་བྱེད་གི་འདུག་ག་ཅིག་བདུན་པ་ལོག་ཤེས་ནི་རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་རིག་པ་སྟེ་ལོག་ཤེས་ཀྱི་མཚན་ཉིད། མཚན་གཞི་ནི་སྒྲ་རྟག་འཛིན་རྟོག་པ་དང་དུང་དཀར་སེར་པོར་སྣང་བའི་དབང་ཤེས་ལྟ་བུ། སྒྲ་རྟག་འཛིན་རྟོག་པ་ལྟ་བུ་ཡིན་རྒྱུ་ན། རྟོག་པ་ཟེར། རེད་ཡ། རྟོག་བཅས་ཀྱི་ཤེས་པ་ཟེར། སྒྲ་དེ་རྟག་པ་རེད་བསམ་མི་མཐའ་གཅིག་ཏུ། སྒྲ་དེ་འཇིག་རྒྱུ་མེད་གི་རྟག་པ་རེད་མི་འགྱུར་བ་ཟིག་རེད་བསམ་མི། འོ་དེ་ལྟ་བུའི་དབང་ཤེས་ཟེར། དུང་དཀར་སེར་པོར་སྣང་བའི་དབང་ཤེས་ལྟ་བུ་ཡིན་རྒྱུ་ན་རྟོག་མེད་ཟེར། རྟོག་མེད་ཡིན་འདི་རེད། དེ་སྒྲ་དོན་གང་རུང་འཇུག་དགོས་ནི་མ་རེད། ཁིར་ཁི་ཆི་ཟིག་རེད། མངོན་སུམ་དུ་དུང་དཀར་དེ་སེར་པོ་རེད་བསམ་མི་ཕྱི་ད་ཅང་གི་དེ་ཡི་སྣང་དང་ནི། དེ་ལྟ་བུ་ཡིན་རྒྱུ་ན་ལོག་ཤེས་རེད། ལོག་ཤེས་དང་འཁྲུལ་ཤེས་གཉིས་ཀ་ཙི་གེ་ཟིག་མི་འདྲ་ག་དཔེ་འཇོག་རྒྱུ་ན་རྟོག་པ་ཚང་མ་འཁྲུལ་ཤེས་རེད་ཟེར་གོ་གི་ད། རྟོག་པ་ཚང་མ་ལོག་ཤེས་ཡིན་པའི་ངེས་པ་མེད་གི། ཨ་གོ་གི། འོ་ཡ་རྟོག་པ་གི་ནང་ན་ལོག་ཤེས་ཡོད་ནོ། དཔེར་ན་ཆི་ཟིག་རེད་ཟེར་རྒྱུ་ན་དེ་ལ་རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་གཉིས་ཡོད། རི་བོང་རྭ་འཛིན་རྟོག་པ་ལྟ་བུ་ཡིན་རྒྱུ་ན་ད་རྟོག་པ་ལོག་ཤེས་རེད། ཨ་གོ་གི། འོ་ཡ། རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་ཤེས་པ་དེ་རྟོག་པ་ལོག་ཤེས་ཀྱི་མཚན་ཉིད། ད་རྟོག་པ་ཡིན་རྒྱུ་ན། རང་གི་འཛིན་སྟངས་ཀྱི་ཡུལ་ཡོད་པའི་རྟོག་པ་ཟིག་ཡོད་གི། རང་གི་འཛིན་སྟངས་ཀྱི་ཡུལ་མེད་པའི་རྟོག་པ་ཟིག་ཡོད་གི་རེད་ཡ། ད་འདིའི་གོང་ནས་མཚན་གཞི་སྒྲ་རྟག་འཛིན་རྟོག་པ་ལྟ་བུ་ཡིན་རྒྱུ་ན་རང་གི་འཛིན་སྟངས་ཀྱི་ཡུལ་ཡོད་པའི་རྟོག་པ་ཟིག་རི་བོང་རྭ་འཛིན་རྟོག་པ་ལྟ་བུ་ཡིན་རྒྱུ་ན་རང་གི་འཛིན་སྟངས་ཀྱི་ཡུལ་མེད་པའི་རྟོག་པ་ཟིག་རེད་ཡ། དེ་ལྟ་བུ་རྟོག་པ་ལོག་ཤེས་བཞག་མེད། རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་གསལ་སྣང་ཅན་གྱི་རིག་པ་དེ་རྟོག་མེད་ལོག་ཤེས་ཀྱི་མཚན་ཉིད། ད་ཡིན་ད་མིན་ད་རང་གི་འཛིན་སྟངས་ཀྱི་ཡུལ་དེ་འཁྲུལ་དགོས་ནི་རེད། རྟོག་མེད་ལོག་ཤེས་ཡིན་དུས་ཨ་གོ་གི། རང་གི་འཛིན་སྟངས་ཀྱི་ཡུལ་དེ་འཁྲུལ་དགོས་ནི་རེད། རྟོག་མེད་ལོག་ཤེས་ཀྱི་མཚན་ཉིད། མཚན་གཞི་ནི་གངས་རི་སྔོན་པོར་སྣང་བའི་དབང་ཤེས། རྨི་ལམ་གྱི་རྟ། ལྟར་སྣང་བའི་རྨི་ལམ་གྱི་ཡིད་ཤེས་ལྟ་བུ། ད་རྨི་ལམ་ནང་ང་རྟ་ཞོན་ནས་འགྱོ་གོ་ནི་རྟ་རྒྱུག་ཡེད་གོ་ནི་དེ་མིན་གཉིས་ཀྱི་ཡོད་གོ་མོ་རེད། དེ་ཡིན་རྒྱུ་ན་ད་སྒྲ་དོན་གང་རུང་གི་སྒོ་ནས་འཛིན་དགོས་ནི་མ་རེད། དཔེར་འཇོག་རྒྱུ་ན་རྨི་ལམ་གི་ལྟར་དུ་རྟ་ཡིན་བསམ་དེ་གི་རིགས་རྟ་རྒྱུག་ཡིས་མཚམས་མཚམས་མ་ཆད་དེ་ཡིས་སད་གཏོང་རྒྱུ་དེ་མོ་ཡོད་ནི། ད་སྒྲ་དོན་གང་རུང་གི་གོ་འཛིན་དགོས་ནི་མ་རེད་གོ་ག་འོན་ཀྱང་དེ་རྟ་རེད་ཟེར་ན་རྟ་མ་ར། ཨོ་དེའི་རྒྱུ་མཚན་གི་ད་འདི་རྟོག་པ་ཡིན་ནི་མ་རེད། ད་དཔེར་འཇོག་རྒྱུ་ན་ཡིད་ཤེས་དེ་ལ་སྣང་བ་ཡིན་ནི་རེད། ཡིད་ཤེས་ཕྲ་མོ་དེ་ལ་སྣང་བ་ཡིན་ནི་རེད། ལོག་ཤེས་རྣམས་འཁྲུལ་ཚུལ་དུ་མ་ཡོད་དེ། ད་ཐམ་གོང་ནས་འཁྲུལ་ཚུལ་མང་ང་ཟིག་ཡོད་གི་ཟེར། ཨ་ཆེ་བོའི་གང་གི་གོང་ནས་བཤད་གོ་དུས་ཐ་སོ། ཨ་ཆེ་བོའི་མངོན་སུམ་གི་སྟེང་ནས་མངོན་སུམ་ལྟར་སྣང་བཤད་དུས་ཐ་སོ་མང་ང་ཟིག་འཇུག་ན་ཡོད་གི་ད་ཟེར་ན་ད། འཇུག་ན་ཡོད་རྒྱུ་ཆེ་བོ་འདི་རེད། སྐྲ་ཤད་འཛག་སྣང་ལྟ་བུ་ངོ་བོ་ལ་འཁྲུལ་བ། ད་སྐྲ་ཤད་འཛག་གོ་གི་སྙིང་ནད་གི་དབང་གི་སྐྲ་ནི་འདྲ་ཏག་ཏག་གནམ་ནས་ཐར་འབབ་གི་བསྡད་དོ་ནི་འདྲ་དེ་མོ་སྙིང་ལ་མ་ཤར་རྒྱུ་ཡོད་ནི་རེད། སྐྲ་ཤད་འཛག་སྣང་ཟེར། སྙིང་ནད་གི་དབང་གི་དེ་མོ་ཤར་རྒྱུ་ཡོད་ནི་རེད། དེ་ལྟ་བུ་ཡིན་གྱི་ན། འདི་ན་ཆི་ཟིག་ཟེར་ཡོད་གི། ངོ་བོ་ལ་འཁྲུལ་བ་རེད་ཟེར་ཡོད་གི། དེ་གི་ཟླ་བ་གཅིག་ཟླ་བ་གཉིས་ལ་སྣང་བ་ལྟ་བུ། གྲངས་ལ་འཁྲུལ། གྲངས་ལ་འཁྲུལ་བ། འོ་དེ་ཟེར་ཡོད་གི། གྲངས་ཀྱི་སྒོ་ནས་ཟླ་བ་ཁར་ཟིན་མེད། ཟླ་བ་གཉིས་ཡོད་གི་བསམ་བཞག་དུས་གྲངས་ལ་འཁྲུལ་སོང་ཟེར། ལྗོན་ཤིང་འགྲོ་བར་སྣང་བ་ལྟ་བུ་བྱ་བ་ལ་འཁྲུལ་བ། འགྱོ་གོ་ནོ་བྱ་བ་ཟེར་ཡ། འོ་ཡ། དུང་དཀར་སེར་པོར་སྣང་བ་ལྟ་བུ་ཁ་དོག་ལ་འཁྲུལ་བ། ཁ་དོག་དཀར་པོ་རེད་ད་སེར་པོ་སྣང་བཞག་མགལ་མེ་འཁོར་ལོ་འཁོར་བར་སྣང་བ་ལྟ་བུ་དབྱིབས་ལ་འཁྲུལ་བ། དབྱིབས་དེ་སྐོར་སྐོར་ཟེར་ཡ་བསམ་ནས་འཁྲུལ་སོང་ཟེར་ཡ། ཨ་དེ་རེད། ནམ་གུང་གི་དུས་ཉིན་ཕྱེད་དུ་སྣང་བ་ལྟ་བུ་དུས་ལ་འཁྲུལ་བ། གློ་རྒྱག་གཉིད་སད་བཞག་དུས་ད་སོ་དེ་མོ་ཤར་གྱི་ཡོད་ནི། གཉིད་དེ་གོ་ལོག་སོང་ཉིན་དཀར་སོ་གཉིད་བཞག་དུས་ཨ་དཀར་དར་ནང་དུ་ཨེ་མཐའ་གོ་བསམ་གྱི་ནི་འདྲ་དེ་མོ་ཤར་གྱི་ཡོད་ནི། དེ་ཡི་འདང་རྒྱག་གི་ནི་འདྲ་ཡིན་དུ་མིན་གྱི། དེ་ལྟ་བུ་ཡིན་གྱི་ན་དུས་ཚོད་དང་འཁྲུལ་སོང་། ཨོ་ཡ། དུས་ཚོད་དང་འཁྲུལ་ན་དེ་མོ་གི་ཨ་ཅེ་བོ་གཏམ་རྒྱུད་ཟིག་ག་བཤད་རྒྱུ་ཡོད་གི་མོ་རེད། ཨ་ཅེ་བོ་ང་ན་རྒྱལ་པོ་ཀྲི་ཀྲི་གི་རང་ང་འགོག་པ་ཞིག་བཏང་ནས་མྱི་ཟིག་གློ་རྒྱག་ག་ས་ལོག་གི་དེ་མོ་ཡི་ཤཱཀྱ་ཐུབ་པ་གི་རང་ཟིག་ག་ཕྱིར་ར་སྒོ་བུད་བཏང་ནི་རེད། དེ་བ་བཞག་དུས་ད་སོ་དེ་ཆི་ཟིག་ཟེར་ནི་རེད་ཟེར་གྱི་ན། རྒྱལ་པོ་ཀྲི་ཀྲི་གང་ན་ཡོད་གི། སངས་རྒྱས་འོད་སྲུང་གང་ན་ཡོད་གི་ཟེར་བརྒྱུགས་ནི་རེད། དེ་ལྟ་བུ་ཡིན་གྱི་ན་ཡང་དུས་ཡང་འཁྲུལ་སོང་། ཁིར་ཀ་སངས་རྒྱས་འོད་སྲུང་གི་ད་སོ་གི་མྱི་ཟིག་ཡ། ཨོ་ཤཱཀྱ་ཐུབ་པའི་ད་སོ་ཁིར་ཀ་ཏིང་ངེ་འཛིན་སྒོམ་གི་དབང་གི་འགོག་པ་སྙོམས་པར་ཞུགས་བཏང་ཟིག་ཟ་ནས་འགོག་སྙོམས་དེ་ནས་སད་བཏང་དུས་ད་སོ་ཁིར་ཀ་སེམས་ན་ངང་གི་དུས་དུ་མི་མ་ཡོང་། རྒྱལ་པོ་ཀྲི་ཀྲི་གི་ད་སོ་ཡིན་བསམ་ནས་སེམས་ན་དུ་ཡོང་། སངས་རྒྱས་འོད་སྲུང་གི་ད་སོ་ཡིན་བསམ་ནས། དེ་གཉིས་གང་ན་ཡོད་གི་ཟེར་བརྒྱུགས་དུས་ད་སོ། ཚེ་ལོ་རྫོགས་མེད་འཇའ་སོང་། ཤཱཀྱ་ཐུབ་པའི་རང་ཟིག་ག་སོ་མ་སད་ནས་དེ་མོ་ཟེར་གོ་གི་མོ་ར། ཨ་དེ་མོ་ཡོད་ནི་རེད། དེ་ལྟ་བུ་དུས་ཡང་འཁྲུལ་བ་དེ་ཡིན་ནི། སྨིག་རྒྱུའི་དབང་གིས་གཟུགས་ཆུང་ངུ་ཆེན་པོར་སྣང་བ་ལྟ་བུ། ད་སྨིག་རྒྱུ་བོ་དེ་དེ་མོ་ཡིན་ནི་རེད་ཡ། ཨ་ཅེ་བོ་འདི་ཡི་དབྱར་ཁ། དབྱར་ཁ་ར་མ་རེད། ད་སོས་ཁ་རེད་ཡ། ཐང་དཔེ་མེད་ཡངས་ས། དེ་མོ་གི་ཐག་རིང་བོ་གི་གནམ་གི་མཐའ་དེ་འདུག་རྒྱུ་ཟིག་གི་ད་རི་ཟིག་ག་དེ་རུང་དུ་བར་ཚིགས་ཅིག་ཆེ་ཆེ་རེ་གི་ལོག་འགྱོ་རྒྱུ་རེད་འདྲ། བར་ཚིགས་དེ་ར་ཇེ་ཆུང་བ་ལོག་འགྱོ་རྒྱུ་རེད་འདྲ། དེ་སྨིག་རྒྱུ་གི་ནོ་གི་དབང་གི་སྨིག་རྒྱུ་གི་དབང་གི། ད་གི་ཆུང་ངུ་ཆེན་པོར་སྣང་བ་ལྟ་བུ། ཨོ་དེ་རེད། ཚད་ལ་འཁྲུལ་བ་རེད་ཡ། ཨོ་དེ་ཡི་ད་འཁྲུལ་ཚུལ་སྣ་ཚོགས་ཟིག་ཡོད་གི་ཟེར་གོ། བློ་རིག་བདུན་རགས་ཙམ་བཤད་ཟིན་ཏོ་ཟེར་གོ། ད་བློ་རིག་བདུན་པོ་དབྱེ་བ་ཞིབ་ཏུ་ཤེས་དགོས་ན་ད་ཀུན་མཁྱེན་འཇམ་དབྱངས་བཞད་པའི་བློ་རིག་མཐའ་དཔྱོད་ཡོད། དེ་ནས་ཐམ་གོང་ནས་ཟེར་གོ་ནོ་ཨ་ཆུ་སེ་ངག་དབང་བཀྲ་ཤིས་ཀྱི་དེ་ད་གི་ཟུར་འདེབས་ཀྱི་ཐུག་གི་བློ་རིག་ཟུར་རྒྱན་ཟེར་རྒྱུ། ཨ་མང་དཀོན་མཆོག་རྒྱལ་མཚན་གྱི་བློ་རིག་མགུལ་རྒྱན་ཟེར་རྒྱུ། ཨོ་དེ་མོ་མང་ཡོད་གོ་ག་ཨོ་དེ་ཁ་གསབ་ཀྱི་ཚིག་ག་ཡིན། ཨོ་དེ་ཡིན་དེ་ཡིན་ནོ་རེད། ད་སོ་དེ་ཚིག་ག་ད་བློ་རིག་གི་སྐོར་བློ་རིག་བདུན་པོའི་རྣམ་གཞག་འདི་རྒྱས་པ་ཡིས་བཤད་ནི། ད་ཚད་མ་དང་ཚད་མིན། འདིའི་རིགས་པ་འདི་གསལ་བོ་ཡིས་བཤད་ནི། ཨོ་དེ་རེད། དེ་རིང་ད་དེ་མཚམས་དེ་གི་ཆོག་ནོ་བཤད་ད། ད་དེ་རིང་གི་དུས་ཚོད་འགོར་སོང་། དེ་རིང་སྐར་མ་ཆ་ཚིག་ལྷག་མ་གོ།